ཁ་སང་མཐའ་བཞི་པོ་རེ་རེ་ནས་ཡ་གྱལ་རེ་རེ་ནས་བཀག་པ་དེ་ཡང་བྲིས་ཟིན་པ་རེད། ད་གསུམ་པ་ནི་ག་རེ། བཞི་པ་དེ། གསུམ་པ་ཟེར་གི་རེད་བ་དེ། མཐའ་བཞི་བཀག་པ་དྲིས་པའི་དོན་དེ། གང་གི་ཕྱིར་ན་བདག་དང་གཞན་དང་གཉིས་ཀ་ལས་ཤིན་ཏུ་རྒྱུ་ལ་མ་ལྟོས། ཡོད་པ་མེད་པའི་དངོས་རྣམས་རང་བཞིན་བྲལ། ཟེར་ད་དེ་རྐང་པ་གཉིས་མི་འདུག་མི་འདུག་བ། ད་དེ་གི་མཐའ་བཞིའི་སྐྱེ་བ་བཀག་པ་དྲིས་པའི་དོན་དེ་གི་ད། ནམ་རྒྱུན་ང་ཚོ་སྐད་དེ་ཡི་བརྟགས་ན་དེ་བསྟན་འདུག་བ། མཐའ་བཞི་སྐྱེ་འགོག་གི་རིགས་པ་དེ་དང་། རྐང་པ་ཐ་མའི་སྐབས་སུ་དངོས་རྣམས་ཟེར་དེ་ཡོད་དེ། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན་ཟེར་ཆོས་ཅན། རང་བཞིན་བྲལ་ཟེར་ཡོད་དེ། རང་བཞིན་གྱིས་སྐྱེ་བ་དང་བྲལ་བ་ཡིན་ཏེ་ཟེར་གསལ་བ་དེ། དེ་ནས་ད་མགོ་ལས་གང་གི་ཕྱིར་ཟེར་རྒྱུ་མཚན་གང་གི་ཕྱིར་ན། ཨ་ནི་བདག་དང་གཞན་དང་གཉིས་ཀ་ལ་སྐྱེ་བ་དང་། རྒྱུ་ལ་མ་ལྟོས་པའི་སྐྱེ་བ་ཡོད་པ་མིན་པས་སོ་ཟེར་ནས་དེ་བརྟགས་ན་དེ་རེད་འདུག་ད་དཔེར་ན་མྱུ་གུ་ཆོས་ཅན་རང་བཞིན་གྱིས་སྐྱེ་བ་མེད་དེ། བདག་དང་གཞན་དང་གཉིས་ཀ་དང་། རྒྱུ་མེད་ལ་སྐྱེ། རྒྱུ་མེད་གང་གིས་ཀྱང་སྐྱེ་བ་ནམ་ཡང་ཡོད་མ་ཡིན་པའི་ཕྱིར་ཟེར་ད་རྟགས་དེ་རེད་འདུག་རྗེ་བཙུན་རྗེ་རིན་པོ་ཆེ་ཡིན་དུས་སྐབས་སུ་འདིས་ནི་མཐའ་བཞིའི་སྐྱེ་བ་ལ་ཐལ་འགྱུར་གྱིས་བཀག་ཀྱང་མཐར། མཐར་རྟགས་གང་ལ་བརྟེན་ནས་བརྗོད་པ་སྐྱེ་ཚུལ་བསྟན་ཏེ། དེ་ཡང་མཐའ་བཞི་ལས་སྐྱེ་བ་མེད་པ་ནི་གཏན་ཚིགས་སོ། དངོས་པོ་རྣམས་ཞེས་པ་ནི་ཆོས་ཅན་ནོ། རང་བཞིན་གྱིས་གྲུབ་པ་བྲལ་བ་ནི་དམ་བཅའོ་ཟེར་ནས་ད། འགྲེལ་བཤད་ཞིབ་ཚགས་པོ་གནང་འདུག་བ་ད། ད་སྤྱིར་བཏང་དེ། ད་ལྟ་དེ་རྩ་བ། རྩ་བ་ཤེས་རབ་རབ་བྱེད་དང་པོ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན། ནི་ག་རེ་རྒྱུ་མེད་མིན། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་བཞེད་ར། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན། ད་དེ་རྩ་ཤེ་གི་དོན་དག་དེ་མ། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྐང་པ་ལོག་ལྟ་དང་། ཨ་ནི། ཟླ་བ་གྲགས་པའི་དགོངས་པ་བཞེད་སྟངས་གཉིས་དེ། ཏོག་ཙམ་མ་འདྲ་བ་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེའི་སྐབས་སུ། དངོས་པོ་གང་དག་གང་ན་ཡང་ཟེར་གྱི་དེ་ག་ནི་ག་རེ། དངོས་པོ་རྣམས་ཟེར་དུས་དངོས་པོ་གང་དག་ཟེར་དུས་ཆོས་ཅན་བྱས། གང་ན་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་དུས་ག་ནི་གསལ་བ་བསྟན། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་དུས་གི་རྟགས་བསྟན་ནས། དེ་ནས་རྩ་བ་ཤེས་རབ་ཤོ་ལོ་ཀ་གཅིག་པོ་དེ་གི། ཨ་ནི་ད་ལྟ་འདི་ད་ལྟ་འཇུག་པ་རྩ་དབུ་མ་འཇུག་པའི་བཤད་སྟངས་ནང་བཞིན་གི་དེ་ནི་མཐའ་བཞི་སྐྱེ་འགོག་གི་རྟགས་དེ་བསྟན་པ་ཡིན་གསུངས་པ་རེད། དཔལ་ལྡན་ཟླ་འོད་ཀྱི་དེ་དགོངས་པ་བཞེས་ཡོད་དུས་ལ། དེ་འདྲའི་གི་རྩ་བ་ཤེས་རབ་ཀྱི་ཚིག་དེ་གི། མཐའ་བཞི་སྐྱེ་བ་མེད་པ་དམ་བཅའ་ཙམ་བཞག་པ་རེད་མ་གཏོགས། མཐའ་བཞི་སྐྱེ་འགོག་གི་རྟགས་ཡང་དག་བསྟན་ཡོད་མ་རེད་གསུངས་པ་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་དེ་གི་མཐའ་བཞི་སྐྱེ་འགོག་གི་རྟགས་ཡང་དག་ད་ག་རང་བསྟན་པ་འགྲེལ་བཤད་རྒྱག་འདུག་བ། དངོས་པོ་གང་དག་གང་ན་ཟེར་དེ་གི་ནི་ག་རེ། ཆོས་ཅན། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་དེ་གི་གསལ་བ། ཨ་ནི་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་དེ་གི་རྟགས་བསྟན་ནས། ཨ་ནི་དེའི་ཤོ་ལོ་ཀ་དེ་གི་ད་ལྟའི་གི་གཞུང་དེ་མཐའ་བཞི་སྐྱེ་འགོག་གི་རྟགས་དངོས་སུ་བསྟན་པ་ལ་འགྲེལ་བཤད་རྒྱག་རེད་བ། དེ་ཟླ་བ་གྲགས་པའི་གི་མཐའ་བཞི་སྐྱེ་བ་མེད་པ། དངོས་པོ། དངོས་པོ་རྣམས་ཕྱི་ནང་གི་དངོས་པོ་རྣམས། ཡུལ་དུས་གནས་སྐབས་ཐམས་ཅད། གང་ན་ཡང་མཐའ་བཞི་གང་གིས་སྐྱེ་བ་ཡོད་མ་རེད། དམ་བཅའ་ཙམ་བཞག་པ་རེད་ཟེར་བ། དངོས་པོ་གང་དག་གང་ན་ཡང་ཟེར། དངོས་པོ། ཕྱི་ནང་གི་དངོས་པོ་གང་དང་གང་ཡིན་པ། རེད་བ། ཡུལ་དུས་གནས་སྐབས་གྲུབ་པའི་མཐའ་གང་ན་ཡང་། ཨ་ནི་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་ཡོད་མ་ཡིན་ཟེར་ནས། མཐའ་བཞི་སྐྱེ་བ་མེད་པ་དམ་བཅའ་ཙམ་རེད། དེ་ཟླ་བ་གྲགས་པའི་དགོངས་པ་དེ་བཞེས་རེད་བ། དེ་འདྲ་ཡིན་ཙང་ཟླ་བ་གྲགས་པའི་གི་དེ་འདྲའི་དགོངས་པ་དེ་བཞེས་ཡིན་དེ་ལ། དེ་ལ་བརྟེན་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་རིང་ལུགས་ལ་མཐའ་བཞི་སྐྱེ་འགོག་གི་རྟགས་ཡང་དག་ཞལ་གྱིས་བཞེས་ཚར་མ་རེད་བསམ་པའི་དོགས་པ་སྐྱེ་སྲིད་པ་རེད་བ། མཐའ་བཞི་སྐྱེ་བ་མེད་པ་དམ་བཅའ་ཙམ་བསྟན་པ་རེད་ཟེར་རིང་ལ། ད་མཐའ་བཞི་སྐྱེ་བ་མེད་པ་དམ་བཅའ་ཙམ་བཞག་པ་རེད་མ་གཏོགས་མཐའ་བཞི་སྐྱེ་འགོག་གི་རྟགས་ཡང་དག་ཞལ་གྱིས་བཞེས་ཡོད་ས་མ་རེད་བསམ་ས་གི་དོགས་པ་འཇུག་ཉེན་ཡིན་ཙང་། ཨ་ནི་མཇུག་ཏུ་མཐའ་བཞི་སྐྱེ་འགོག་གི་དེའི་དོན་དག་དེ་ལེགས་པར་གཏན་ལ་ཕབ་ཟིན་པའི་མཇུག་ཏུ་ད་ནི་མཐའ་བཞི་སྐྱེ་འགོག་གི་རྟགས་གཏན་ལ་ཕབ་རེད་བ། དེ་འདྲའི་གནས་སྟངས་དེ་འདྲའི་རེད་ཟེར་ནས་དེ་ནི་རྗེ་རིན་པོ་ཆེ་ངོ་སྤྲོད་གནང་གི་ཡོད་དེ་རེད་བ། སྤྱིར་བཏང་ད་ཟླ་བ་གྲགས་པའི་གི་མཐའ་བཞི་སྐྱེ་འགོག་རྟགས་ཡོད་དང་མེད་ཟེར་ལབ་གི་ཡོད་མ་རེད། ཡིན་ན་མཐའ་བཞི་སྐྱེ་འགོག་གི་རྟགས་དེ་རྩ་བ་ཤེས་རབ་གཞུང་དེའི་སྐབས་སུ་བསྟན་པ་མ་རེད་ཟེར་ལབ། དེ་རྟགས་དེ་བསྟན་པ་ལ་དགོངས་པ་འགྲེལ་བཤད་རྒྱག་གི་དགོངས་པ་འགྲེལ་བཤད་རྒྱག་ན། ལེགས་ལྡན་ནང་བཞིན་གྱི་རྩ་བ་ཤེས་རབ་ཚིག་དེ་མཐའ་བཞི་སྐྱེ་འགོག་གི་རྟགས་བསྟན་པ་ལ། གོ་བ་ལེན་ན་ལེན་ཡིན་འདུག་དེ་ལེགས་ལྡན་གྱི་གནས་སྟངས་ནང་བཞིན་ཚིག་སོ་སོ་བཞག་ཡིན་འདུག་དེ་བཞག་ནས་དགོངས་པ་འགྲེལ་བ་དེ་དང་། དཔལ་ལྡན་ཟླ་བའི་མཐའ་བཞི་སྐྱེ་བ་མེད་པ་དམ་བཅའ་བཞག་པ་སོགས་དགོངས་པ་འགྲེལ་བ་དེ་ལ་ཨ་ནི་ཚིག་གི་ནུས་པ། དོན་ག་རེ་རྒྱ་ཆེ་མི་ཡིན། གཏིང་ག་རེ་ཟབ་མི་ཟེར་བསམ་བཏང་ཡིན། དེ་སྤྱིར་བཏང་གི་རྒྱ་གར་པཎ་ཆེན་གཉིས་ཀྱི་བཞེད་པ་གཉིས་འདུག་བ་ད། ཡིན་ན་ད། རྗེ་བླ་མའི་གི་དགོངས་པ་རབ་གསལ་ནང་ན་ཟླ་བ་གྲགས་པའི་གི་དགོངས་པ་ལེན་སྟངས་དེ་གཏིང་ཟབ་གི་རེད་ཟེར་ལབ་རེད་བ། རེད་བ། དེ་ང་ཚོ་ལྟ་ན་ཡང་དེ་གཏིང་ཟབ་པའི་བཟོ་ནང་བཞིན་འདུག་བ། དངོས་པོ་གང་དག་གང་ན་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་གྱི་འདུག་འདི་མ་ཡིན་ཞེས་བྱ་བ་ནི། ཨ་ནི་ག་རེ་ཡིན། བདག་ལ་སྐྱེ་བ་དང་འབྲེལ་ཕྱིར། རང་ནི། འདི་མ་ཡིན་ཞེས་བྱ་བ་ནི་བདག་ལ་སྐྱེ་བ་དང་འབྲེལ་ཕྱིར། ཡོད་པ་དག་ནི་མ་ཡིན་ཏེ། དེ་བཀག་པ་དོན་གྱིས་འགྲིབ་པའི་ཕྱིར་རོ། ད་དཔལ་ལྡན་ཟླ་བའི་ཚིག་གསལ་ནི་རང་འགྲེལ་ཡིན་ས་ཡིན། རང་འགྲེལ་རང་འཇུག་པ་རང་འགྲེལ་ནི་དེ་འདྲ་གསུངས་ཡིན་རེད་བ། འདི་མ་ཡིན་ཞེས་བྱ་བ་ནི་བདག་ལ་སྐྱེ་བ་དང་འབྲེལ་ཕྱིར། ཡོད་པ་དག་ནི་མ་ཡིན་ཏེ། དེ་བཀག་པ་དོན་གྱིས་འགྲིབ་པའི་ཕྱིར་རོ་ཟེར་གྱི་རེད་ནོ། ཨ་ནི་ག་རེ་གསུངས་པ་རེད། མཐའ་བཞི་སྐྱེ་འགོག་དངོས་སུ་བསྟན་ན་རང་བཞིན་སྐྱེ་བ་མེད་པ་དེ་དོན་གྱིས་འགྲིབ་ཡོང་གི་རེད། མཐའ་བཞི་སྐྱེ་འགོག་དངོས་སུ་བཀག་ཡོང་དུས་ལ་རང་བཞིན་སྐྱེ་བ་མེད་པ་དེ་དོན་གྱིས་འགྲིབ་གི་ཞིག་ཡོད་ཙང་། ཨ་ནི་རང་བཞིན་སྐྱེ་བ་མེད་པ་དེ་སྒྲིབ་བྱེད་ཀྱི་རྟགས་དངོས་སུ་བཀོད་དགོས་མ་རེད་ཟེར་ནས་རྒྱུ་མཚན་གཅིག་དེ་གསུངས་རེད་བ་དེ། མཐའ་བཞི་སྐྱེ་འགོག་དངོས་སུ་བཀག་ན། ཨ་ནི་རང་བཞིན་སྐྱེ་བ་མེད་པ་དེ་དོན་གྱིས་འགྲིབ་འགྲོ་གི་ཡོད་ཙང་། ཨ་ནི་རང་བཞིན་སྐྱེ་བ་མེད་པ་དེ་ཟུར་དུ་སྒྲིབ་བྱེད་རྟགས་ལོགས་ཀ་བཤད་དགོས་ཀྱི་མ་རེད་ལ། རེད་བ། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ། མཐའ་བཞི་སྐྱེ་བ་མེད་པ་དམ་བཅའ་ཙམ་ཞིག་བཞག་ན། དཔེར་ན། མྱུ་གུ་ལྟ་བུ་བདག་ལས། མྱུ་གུ་བདག་སྐྱེ་མེད་པ་དེ། མྱུ་གུ་བདག་ལས་སྐྱེ་བ་མེད་པ་དེ། དགུན་གྱི་དུས་སུ། མྱུ་གུ་དེ་བདག་ལས་མ་སྐྱེས་ན་ཡང་དབྱར་གྱི་དུས་སུ་སྐྱེ་རྒྱུ་ཡོད་ས་རེད་བསམ་ནས། དུས་ཚོད་དུས་ཀྱི་དུས། དཔེར་ན་དགུན་གྱི་དུས་སུ་མ་སྐྱེས་ན་དབྱར་གྱི་དུས་སུ་སྐྱེ་གི་རེད་བསམ་ནས། ཡང་ས་ཆ་གཅིག་པ་ས་ཆ་ཞིག་ཡུལ་དང་ལུང་པ་ས་ཆ་གཅིག་ལ་མ་སྐྱེས་ན་ཡང་ཡང་ཡིན་པ་ལུང་པ་ས་ཆ་གཞན་དག་ལ་སྐྱེ་གི་རེད་བསམ་སོང་ན། རེད་བ། ཡང་ཅིག་གྲུབ་མཐའ་གཅིག་གི། གྲུབ་མཐའ་གཅིག་གི་དབང་དུ་མ་སྐྱེས་ན་ཡང་གྲུབ་མཐའ་གཞན་གྱི་དབང་གིས་སྐྱེ་གི་རེད་བསམ་བསམ་གི་དོགས་པ་མང་པོ་ཡོད་རེད་བ། ཡུལ་དང་དུས་དང་གྲུབ་པའི་མཐའ་གང་ན་ཡང་སྐྱེ་བ་མེད་ཟེར་རེད་ན་བཀག་སྟངས་དེ་སྤུས་དག་བཀག་རེད་བ། བདག་སྐྱེ་ལྟ་བུ་དེ་ཡུལ་དང་དུས་དང་གནས་སྐབས་གྲུབ་པའི་མཐའ་ག་བ་ཞིག་ལ་དབང་དུ་བྱས་ན་ཡང་སྐྱེ་རྒྱུ་ནམ་ཡང་ཡོད་མ་རེད་ཟེར་ལབ་རེད། ད་ག་ནང་བཞིན་གཞན་ཞིག་ལ་གཞན་ལ་སྐྱེ་བ་དེ། ཡུལ་དུས་གྲུབ་པའི་མཐའ་གང་ལ་ཡང་སྐྱེ་བ་ནམ་ཡང་ཡོད་མ་རེད་ཟེར། བདག་སྐྱེ་གཞན་སྐྱེ་གཉིས་ཀ་གཉིས་མེད་ལ་སྐྱེ་ག་རེ་ཟེར། རྒྱུ་མེད་ལ་སྐྱེ་བ་དེ་ཀྱི་ཡུལ་དུས་གནས་སྐབས་གྲུབ་པའི་མཐའ་ག་འདྲ་ཞིག་གི་དབང་དུ་བྱས་ན་ཡང་སྐྱེ་རྒྱུ་ནམ་ཡང་ཡོད་མ་རེད་ཟེར། ཨ་ནི་མཐའ་བཞི་སྐྱེ་བ་མེད་པ་དམ་བཅའ་ཅིག་བཀག་སྟངས་དེ་རླབས་ཆེ་བ་འདུག་ད་གིན་གྱི་སྐད་ན་ནི་མྱུ་གུ་ཆོས་ཅན་རང་བཞིན་སྐྱེ་བ་མེད་དེ། དོན་དམ་པར་སྐྱེ་བ་མེད་དེ། དོན་དམ་པར་བདག་དང་གཞན་དུ་གཉིས་ཀའི་རྒྱུ་མེད་ཁོ་རང་མེད་པའི་ཕྱིར་དེ་ཙམ་རྫོགས་འགྲོ་བ་དེ། དེ་ཉིད་རླབས་ཆེ་ཤོས་དེ་གཏིང་ཟབ་ལ་ཁག་ཁག་འདུག་བ། དེ་ཡིན་ཙང་ཟླ་བ་གྲགས་པའི་དགོངས་པ་འགྲེལ་སྟངས་དེ་གི་གཏིང་ཟབ་གི་རེད་ཟེར་ནས་དེ་རྗེ་རིན་པོ་ཆེས་གསུངས་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་དགག་བྱ་ལ་དོན་དམ་གྱི་ཁྱད་པར་ངེས་པར་བཞག་དགོས་ཀྱི་རེད་གསུངས་པ་རེད། རེད་བ། ད་དགག་བྱ་ལ་དོན་དམ་གྱི་ཁྱད་པར་ངེས་པར་བཞག་དགོས་ན། ཨ་ནི་དེ་སྔ་རྒོལ་རང་ལ་བརྟེན་ནས་སྔ་རྒོལ་དབུ་མ་པ་ལ་བཞག་དགོས་ཡ་མི་འདུག་ཕྱི་རྒོལ་ཨ་ནི་གྲངས་ཅན་པ་ལ་བརྟེན་ནས་བཞག་དགོས་མི་འདུག་ཟེར་ནས་ཕྱི་རྒྱལ་ཐུགས་སྣང་བཀག་ཡ་གི་ད་གནས་སྟངས་ཚང་མ་དེ་ད་ན་ནིང་སྔ་མ་བཤད་ཚར་རེད། རེད་བ། ཡིན་ན་ད་དེའི་སྐབས་སུ་ད། མཐའ་བཞི་སྐྱེ་འགོག་གི་རྟགས་ཡང་དག་དེ་ལེགས་ལྡན་གྱིས་ཇི་ལྟར་རྟགས་ཡང་དག་ཞལ་གྱིས་བཞེས་པ་ནང་བཞིན་ཟླ་བ་གྲགས་པས་ཀྱང་རྟགས་ཡང་དག་བཞེས་ཀྱི་རེད། ད་ལྟ་གཞུང་དེ་བསྟན་རེད་ཟེར་ལ་རེད། ད་ང་ཚོ་དཀའ་ལས་ཁག་ཤོས་དེ་མྱུ་གུ་ཆོས་ཅན། རང་བཞིན་གྱིས་སྐྱེ་བ་མེད་དེ། མཐའ་བཞི་གང་གི་མཐའ་བཞི་གང་དུ་ཡང་སྐྱེ་བ་མེད་པས་ཞེས་པའི་རྟགས་དེ་དེ་རྟགས་ཡང་དག་ཡིན་ཟེར་གྱི་ཡོད་རེད་བ། ད་དེ་ཁ་ནང་དུ་ཞིག་བསམ་བློ་ནང་དུ་བཏང་ན་ད་ང་རང་ནང་བཞིན་ཆ་བཞག་ན། དེ་གི་ཐད་ལ། བློ་ལ་ཅིག་འཆར་གཞི་ཡིན་ངེས། བསམ་མནོ་བཏང་ས་ཡིན་ངེས། གོ་བ་ཡག་པོ་ཞིག་ དེ་སྔ་ཕལ་ཆེར་ཁྱོན་ནས་རག་མ་སོང་། སྤྱིར་བཏང་ང་ཚོ་མཁས་པའི་གི་རྩོད་པའི་ནང་ལོགས་ལ་དེའི་སྐོར་རྩོད་མང་པོ་རྒྱག་གི་འདུག་བ། ང་རང་ཐག་མ་ཆོད་པ་ནང་བཞིན་མཁས་པ་མང་པོ་ཞིག་དེའི་སྐོར་ཐག་ཆོད་ཀྱི་ཡོད་ས་མ་རེད། སྤྱིར་བཏང་དེ་སྔ་ཕན་ཆད་ང་རང་ཡང་དེ་ལ་ཞིབ་ཆ་དཔེ་ལྟ་བུ་ཞིག་མཁས་པའི་འདི་ལ་ཐུག་མ་མྱོང་། གོ་མ་མྱོང་། རེད་བ། དེ་ད་མཁས་པའི་ལེགས་བཤད་གསུང་རབ་ནང་ལོགས་ལ་དེའི་སྐོར་ལ་ཞིབ་ཆ་དཔེ་ལྟ་བུ་ཞིག་ང་རང་དེ་སྔ་ཕན་ཆད་ད་མཇལ་ཡོད་མ་མྱོང་། ཅིའི་ཕྱིར་ན་སོ་སོ་ཐོས་རྒྱ་ཐོས་རྒྱ་ཆུང་བ་ཡིན་ཙང་། རེད་བ། ང་ཚོ་གངས་ཀྱི་བསྟན་བཅོས་དང་རྒྱ་གར་བོད་ཀྱི་ཨ་ནི་བོད་ཀྱི་མཁས་པ་དེ་ཚོའི་ལེགས་བཤད་དེ་ཚོ་ད་མཐའ་དང་མུ་མེད་པ་ཞིག་རེད་བ། དེ་རང་གིས་ད་མ་མཐོང་བ་དང་མ་གཟིགས་པ་དེ་ཧ་ཅང་མང་པོ་རེད། དེ་ཅིའི་ཕྱིར་དུ་ཞིབ་ཆ་ཡག་པོ་དེ་འདྲ་ཡོད་སྲིད་པ་རེད། གང་ལྟར་ཀྱང་དེའི་སྐོར་ལ་ང་རང་ནང་བཞིན་ཆ་བཞག་ན་དཔེ་མི་སྲིད་ཀྱི་ཁག་པོ་ཆགས་ཀྱི་འདུག་བློ་ལ། རང་ལ་བསམ་བློ་གཏོང་རྒྱུ་ཡིན་ངེས། དངོས་གནས་ཀྱི་གོ་རྒྱུ་ཡིན་ངེས། ཚོར་རྒྱུ་ཡིན་ངེས། བསམ་བློ་ཞིབ་ཆ་ཡིན་ངེས་ཞིག་སོ་སོའི་བློ་ལ་རག་གི་མི་འདུག་བ། རེད་བ། དེ་འདྲ་ཡིན་ཙང་ངས་དེ་ཅི་བཤད་གི་ཡོད་རེད། རེད་བ། སྤྱིར་བཏང་ནས་དེའི་སྐབས་སུ་གཞན་ཤེས་ཟེར་དེ་ཡོད་དེ། དངོས་གནས་གཞན་ཤེས་དེ། དོན་དམ་གྱི་རང་བཞིན་གྲུབ་པའི་གཞན་ཤེས་དང་དོན་དམ་པའི་གི་གཞན་ཤེས་མེད་ན་ཡང་ཐ་སྙད་དུ་གཞན་ཤེས་ཟེར་གྱི་དེ་ཡོད་ཆོག་གི་མེད་འགྲོ་བསམ་པའི་དོགས་པ་ཡང་ཟ་གི་འདུག་དཔེར་ན་ཁ་རྩང་མཚན་གུང་སྐབས་སུ་གཞན་མྱོང་ཟེར་དེ་ཡི་དེ་རང་བཞིན་གྱིས་གྲུབ་པའི་གཞན་མྱོང་མེད་ན་ཡང་ཐ་སྙད་ཀྱི་གཞན་མྱོང་བཤད་གི་འདུག་ད་ག་ནང་བཞིན་གཞན་སེམས་ཟེར་དེ་ཡིན་དེ་ཡང་རང་བཞིན་གྱིས་གྲུབ་པའི་དང་ངོ་བོ་ཉིད་ཀྱིས་གཞན་ལས་སྐྱེ་བ་མེད་ན་ཡང་གཞན་སེམས་ཡོད་ས་རེད་བསམ་སོང་དོགས་པ་ཡོང་སྲིད་པ་རེད་འདུག་དཔེར་ན། ག་རེ་ཟེར་གི་རེད་དེ། མྱུ་གུ་དང་ས་བོན་གཉིས་རྫས་གཞན་རེད་བ། ཨ་མ་དང་བུ་གཉིས་རྫས་གཞན་རེད་བ། སྤུ་གུ་དེ་ཨ་མ་ལས་གཞན་རེད་བ། མྱུ་གུ་དེ་ས་བོན་ལས་གཞན་རེད་བ། གཞན་གཅིག་ལས་གཞན་གཅིག་སྐྱེས་ཏེ་ཤི་འགའ། དེ་ཡིན་ཙང་ཁོང་ཚོ་དུ་བ་ལས་མེ་ལས་དུ་བ་སྐྱེས་བསྡད་ཡོད་དེ་ཅིག་ཨ་ནི་རྒྱུ་རྫས་གཞན་གཞན་ལས་འབྲས་བུ་རྫས་གཞན་སྐྱེས་ཏེ་ཤི་འགའ། དཔེར་ན་ང་ཚོ་གཅིག་གི་རོ་མྱོང་གི་རིང་ལ་ཨ་ནི་གཞན་གཅིག་གི་ཤེས་པ་གཞན་གཅིག་གི་ཡུལ་གཞན་མྱོང་ཟེར་གཞན་མྱོང་ཟེར་གི་འདུག་བ། ང་ཚོ་མིག་ཤེས་ཀྱིས་སྔོན་པོ་མྱོང་གི་རེད་གཞན་མྱོང་ཟེར་གི་འདུག་བ། དེ་ཡིན་ཙང་ཁོང་ཚོ་གཞན་ལས་སྐྱེ་ས་རེད་སོ་སོ་རེད་འདུག་བ། དེ་དོགས་པ་ཟ་གི་འདུག་བ། དེ་ག་རེ་རེད་ཟེར་ན། དེ་ཡིན་ཙང་ད་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་གཞན་ཤེས་ཟེར་དེ་ཡོད་དེ་ཐ་སྙད་དུ་ཡོད་མ་རེད་ཟེར་ནས་གཞན་ཤེས་ཐ་སྙད་དུ་མེད་སྟངས་ལ། ཨ་ནི། རྒྱུ་མཚན་རིགས་པ་མང་པོ་སྐོར་ར་རྒྱག་གསུངས་འདུག་བ། སྤྱིར་བཏང་མཁས་པ་ལ་རྟོག་པ་དང་བདེན་ངེས་ལ་དེ་དོགས་པ་དེ་འཇུག་ཉན་ངེས་རེད་འདུག་སྤྱིར་བཏང་ཁ་རྩང་འདིའི་སྐོར་དུ་དབུ་མ་འཇུག་པའི་གི་འདི་ག་ལ་རེད་བ་དེ། ཚིག་དེར་མ་ཅིག་ཚིག་ཅིག་གི་ནང་ལོགས་ལ་དེ་ཅིག་བཏང་ཀྱང་གི་དེ་ཚིག་དེ་ནི་དཔེ་ངན་པ་ཞིག་འདུག་སོ་སོ་འདུག་བ་དེ། སྤྱིར་བཏང་ཁ་རྩང་ཚིག་ཁོ་རང་ཁ་ཐུག་དེར་ངས་ཅིག་ཟེར་གི་སོང་ཞིག་དང་ཡང་བཞེས་པ། གཉིས་ཀ་ལ་སྐྱེ་བ་བཀག་ས་དེ། གཉིས་ཀ་ལ་སྐྱེ་བ་བཀག་ས་དེ་ལ་ཨ་ནི་ཤོ་ལོ་ཀ་གཅིག་འདུག་བ་དེ། ཤོ་ལོ་ཀ་གཅིག་དེ་རྐང་པ་ཐ་མ་གཉིས་པོ་དེ། འདི་ནི་འཇིག་རྟེན་ལས་མིན། དེ་ཉིད་དུ་ཡང་འདོད་མིན་ཏེ། གང་ཕྱིར་རེ་རེ་ལས་ནི་སྐྱེ་བ་འགྲུབ་པ་ཡོད་མ་ཡིན་གསུངས་འདུག་བ། བྱས་ཙང་འདི་གི་ཚིག་གི་ནུས་པ་ལ་ཐོན་གི་འདུག་བ། བདག་གཞན་གཉིས་ཀ་ལ་སྐྱེ་བ་འདི་ནི། འཇིག་རྟེན་གྱི་ཐ་སྙད་ལ་སྐྱེ་བ་ཡོད་མ་རེད། ཨ་ནི་ག་རེ་ཡིན། དེ་དང་དུ་ཡང་དེ་ཁོ་ན་ཉིད་དུ་ཡང་སྐྱེ་བ་ཡོད་མ་རེད། རྒྱུ་མཚན་གང་གིས་ཞེ་ན། ཨ་ནི། བདག་སྐྱེ་དང་གཞན་སྐྱེ་གཉིས་པོ་རེ་རེ་ནས་དེ་ལྟ་བུའི་སྐྱེ་བ་འགྲུབ་པ་མ་ཡིན་གསུང་གི་འདུག་བ། དེ་འདྲའི་ཚེ་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་པོ་རེ་རེ་ནས་འཇིག་རྟེན་དང་དེ་དག་གང་དུ་ཡང་སྐྱེ་བ་ཡོད་མ་རེད། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་ཡ་གྱལ་གཉིས་པོ་རེ་རེ་ནས་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་བྱས་ན་འདྲ། དངོས་པོའི་གནས་ལུགས་ཀྱི་དབང་དུ་བྱས་ན་འདྲ། སྐྱེ་བ་རེད་བ། གང་ཡང་སྐྱེ་བ་མེད་པ་ཡིན་ཙང་ཨ་ནི་བདག་གཞན་གཉིས་ཀ་ལ་སྐྱེ་བ་དེ་འཇིག་རྟེན་དང་དེ་དག་གང་ལ་ཡང་སྐྱེ་བ་ཡོད་མ་རེད་ཟེར་ཚིག་དེ་གི་ཐོན་འདུག་དེ་འདྲ་ཡིན་ཙང་ཨ་ནི་གཞན་སྐྱེ་ཐ་སྙད་དུ་ཡང་ད་མེད་ཟེར་གི་འདུག་བ། སྤྱིར་བཏང་གཞན་སྐྱེ་ཐ་སྙད་དུ་ཡོད་མི་ཡོད་ཀྱི་དོགས་པ་གཅིག་དེ་འདི་འདྲ་ཡོང་གི་འདུག་བ། དེ་ནི་དཔེར་ན་སྐྱེ་བ་ལ་བདག་སྐྱེ། གཞན་སྐྱེ། གཉིས་ཀ་ལ་སྐྱེ་བ། རྒྱུ་མེད་ལ་སྐྱེ་བ། ཨ་ནི། གལ་སྲིད་སྐྱེ་བ་ལ་མཐའ་བཞི་གང་རུང་གི་སྐྱེ་བ་ཁ་ཚོན་མ་བཅད་ན། མཐའ་བཞི་གང་རུང་གི་སྐྱེ་བའི། ཨ་ནི། མཐའ་བཞི་གང་རུང་གི་སྐྱེ་བ་རང་བཞིན་གྱིས་བཀག་པས། ཨ་ནི་སྐྱེ་བ་རང་བཞིན་གྱིས་གྲུབ་པ་བཀག་ཐུབ་ས་མ་རེད་སོ་སོ་འདུག་བ། རེད་བ། གང་ཡིན་ཟེར་ན་སྐྱེ་བ་ལ་དཔེར་ན་བདེན། ཡིན་ན་གཅིག་དང་དུ་མ་ཁ་ཚོན་མ་བཅད་ན་གཅིག་དང་དུ་མ་བཀག་པས་དེ་ནི་མེད་པ་འགྲུབ་ཐུབ་ཀྱི་མ་རེད་བ། གལ་སྲིད་ཡོད་པ་ཡིན་ཡོད་པ་ལ་གཅིག་དང་གང་རུང་གཉིས་སུ་ཁ་ཚོན་མ་བཅད་ན། ཡོད་ན་གཅིག་དང་གུ་རུ་གཉིས་སུ་ཁ་ཚོན་མ་ཆོད་ན། རེད་བ། ཨ་ནི་གཅིག་དང་གུ་རུ་བཀག་པས་ཡོད་པ་བཀག་ཐུབ་མ་རེད་བ། གང་ཡིན་ཟེར་ན་ཡོད་པ་ལ་གཅིག་དང་གུ་རུ་ཁ་ཚོན་མི་ཆོད་ད། དཔེར་ན་ང་ཚོ་ཀ་བ་བུམ་པ་དང་ཀ་བ་གུ་རུ་བཀག་པས་དངོས་པོ་བཀག་ཐུབ་མ་རེད་བ། ཁོ་དངོས་པོ་མ་རེད། ཀ་བ་གུ་རུ་མ་ཡིན་པའི་ཕྱིར་ཟེར་ལབ་ན་དེ་ལ་ཁོ་དངོས་པོ་བཀག་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་དངོས་པོ་ལ་ཀ་བ་དང་བུམ་པ་གཉིས་སུ་ཁ་ཚོན་མ་ཆོད་རེད་བ། ད་ང་ཚོ་དངོས་པོ་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་གུ་རུ་ཁ་ཚོན་ཆོད་ཡོད་ད། དངོས་པོ་མ་ཡིན་ཏེ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་པོ་གུ་རུ་མ་ཡིན་པའི་ཕྱིར་ཟེར་ལབ་ན་དེ་ཏག་ཏག་ཏག་འགྲོ་ཐུབ་ཀྱི་རེད་བ། དེ་དེ་ཡིན་ན། གཅིག་དང་ཐ་དད་གུ་རུ་ཁ་ཚོན་མ་ཆོད་ན་ཁོ་མེད་དེ་གཅིག་དང་དུ་མ་གུ་རུ་མ་གྲུབ་པའི་ཕྱིར་ཟེར་བཀག་ཐུབ་མ་རེད་བ། ད་ག་ནང་བཞིན་ཁོ་བདེན་པ་མེད་དེ་གཅིག་དང་བདེན་པའི་གཅིག་དང་བདེན་པའི་དུ་མ་གུ་རུ་དུ་མེད་པའི་ཕྱིར་ཟེར་ནས་བདེན་པའི་གཅིག་དང་བདེན་པའི་དུ་མ་གུ་རུ་བཀག་པས་ཨ་ནི་བདེན་པ་ཡོད་པ་བཀག་ཐུབ་མ་རེད་བ། དཔེ་དེ་ནང་བཞིན། སྣང་མཆེད་ཡིན་ངེས་བསམ་ན་བརྟག་དཔྱད་ཡིན་ངེས་ཡིན་ན་དོགས་པ་དེ་སླེབས་ཀྱི་འདུག་བ་དེ། སྐྱེ་བ་ལ་བདག་སྐྱེ་གཞན་སྐྱེ་གཉིས་ཀ་ལ་སྐྱེ་བ་རྒྱུ་མེད་ལས་སྐྱེ་བ་བཞི་པོ་གུ་རུ་ཁ་ཚོན་མ་ཆོད་ན། དེ་བཞི་པོ་གུ་རུ་སྐྱེ་བ་བཀག་པས། དེ་བཞི་རང་བཞིན་གྱིས་དེ་བཞི་པོ་སྐྱེ་བ་བཀག་པས་རང་བཞིན་སྐྱེ་བ་བཀག་ཐུབ་མ་རེད་བ། ད་ལྟའི་རང་བཞིན་སྐྱེ་གི་ཚོ་དོགས་པ་སླེབས་ཀྱི་རེད་བ། བསམ་བློ་དེ་འདྲའི་བཏང་ཡིན་དུས་ལ་སྐྱེ་བ་ལ་བདག་དང་གཞན་དུ། ནི་ག་རེ་ཡིན། གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་བཞི་པོ་གུ་རུ་ཁ་ཚོན་ཆོད་གི་ས་རེད་སོ་སོ་དོགས་པ་སླེབས་འདུག་ད་ག་ནང་བཞིན་གཞན་སྐྱེ་ཐ་སྙད་དུ་ཡོད་ཆོག་གི་མེད་འགྲོ་སོགས་ཀྱི་ད་གིན་དེ་དང་པོ་བཤད་དེ་ཡོད་རེད། དེ་འདྲའི་བཟོ་ནས་སྤྱིར་བཏང་དེ་ལ་དོགས་པ་དེ་འདྲ་ཡོང་གི་འདུག་བ། ཡིན་ན་ད། ཡ་རྗེ་བླ་མ་གི། དགོངས་པ་རབ་གསལ་སྟོད་ཆ་སྐབས་སུ་གཞན་སྐྱེ་ཁོ་རང་བཀག་པའི་སྐབས་ལ། ཨ་ནི་གཞན་སྐྱེ་ཐ་སྙད་དུ་མེད་སྟངས་དེ་དཔེ་དག་པོ་བཤད་རེད། ད་སྐབས་སུ་བབ་པ་ངས་ག་རེ་བཤད་སྙིང་བྲོ་གི་ཡོད་རེད་དེ། ད་ང་ཚོ། གཞན་སྐྱེ་དེ་ཐ་སྙད་དུ་མེད་ཟེར་རེད། ད་གཞན་སྐྱེ་དེ་དཔེར་ན་མྱུ་གུ་ལྟ་བུ་དེ། མྱུ་གུ། ད་མྱུ་གུ་དེ་བདག་སྐྱེ་གཞན་སྐྱེ་གཉིས་ཀ་ལ་སྐྱེ་བ་རྒྱུ་མེད་ལས་སྐྱེ་བ། བཞི་ནང་གི་ནང་ལས་ད་ཁ་ཤོས་དེ་གཞན་སྐྱེ་རེད་ཟེར། རེད་བ། ད་རྒྱུ་མེད་ལས་སྐྱེ་བ་ཟེར་དེ་བཞི་དེ་ཁོ་དབང་པོ་རྟུལ་པོའི་གི། ཨ་ནི་ག་རེ་ཡིན་གོ། ལོག་རྟོག་ཞིག་ཡིན་ཙང་དེ་གང་གའི་ནང་ལ་ད་དཔེ་ལོག་རྟོག་ཐ་ཆད་པ་དེ་དེ་ཁས་ལེན་གོ། རེད་བ། ད་དེ་ནང་ལོགས་ལས། དེ་ལས་ཅུང་ཟད་རྒྱུ་མེད་ལས་སྐྱེ་བ་དེ་ཁས་ལེན་སླ་ཤོས་རེད། དེ་ལས་བདག་སྐྱེ་དེ་ཁས་ཁག་པ་རེད། བདག་སྐྱེ་བཀག་རེད་ལ་གཉིས་ཀ་ལས་སྐྱེ་བ་ཁེགས་འགྲོ་གི་ཟེར། ཡ་བརྒྱ་བཀག་ན་ཚོགས་པ་ཞིག་འགྲོ་གི་ཟེར་ཁ་ཚུར་བཤད་དེ། ད་དེ་དག་ནང་ལ་ཁ་ཁས་དཀའ་ཤོས་དེ་གཞན་སྐྱེ་དེ་རེད་ཟེར། ད་མྱུ་གུ་ལྟ་བུ་དེ་མཐའ་བཞི་གུ་རུ་གི་སྐྱེ་བ་བཀག་ན་གཞན་སྐྱེ་བཀག་གི་རེད་ཟེར། རེད་བ། དེ་བླ་མ་རྗེ་བཙུན་པའི་གི་ཕར་ཕྱིན་གྱི་དཀྱིལ་དུ་གྲྭ་ཁ་དུ་གསོལ་ན། དཔེར་ན་མྱུ་གུ་ལྟ་བུ་དེ། བདེན་གྲུབ་ཀྱི་གཅིག་དང་བདེན་གྲུབ་དུ་མ་གུ་རུ་ཁེགས་ན་མྱུ་གུ་བདེན་གྲུབ་དེ་གཅིག་ཁེགས་དགོས་ཀྱི་རེད། མྱུ་གུ་དེ་དེ་བདེན་གྲུབ་ཀྱི་གཅིག་དེ་དཀའ་བ་རེད། མྱུ་གུ་གཅིག་དེ་བདེན་གྲུབ་ཀྱི་དུ་མ་དེ་གི་སླ་བ་རེད། མྱུ་གུ་དུ་མ་མ་རེད་བ། མྱུ་གུ་ཐ་དད་མེད་པ་དང་དུ་མ་རེད་མེད་ཙང་མྱུ་གུ་གཞི་དུ་མ་བཀག་རེད། མྱུ་གུ་བདེན་པར་གྲུབ་པའི་དུ་མ་ཁེགས་ཚར་རེད་ཟེར། དཔེ་ཆ་བཞག་ན་གང་ཟག་དེ་དྲ་བ་མ་རེད་རེད་ཧ་གོ་ཚར། ཁོ་སེ་རའི་དྲ་བ་ཡིན་མིན་ཡིན་གྱི་དོགས་པ་འདུག་ཡིན་ཏེ། དེ་ཡིན་ཙང་ཁོ་དུ་མ་ཁོ་རང་སྤྱིར་བཏང་ནས་ཁོ་དུ་མ་བཀག་ཚར་རེད་ལ། ཁོ་བདེན་པར་གྲུབ་པའི་དུ་མ་ཁེགས་སླ་གི་རེད་ཟེར། བྱས་ཙང་ང་ཁྱད་གཞི་མྱུ་གུ་དེ་གཞི་དུ་མ་བཀག་ཡོད་དུས་ལ་ཁོ་བདེན་པར་གྲུབ་པའི་དུ་མ་གཞི་བཀག་པའི་ཕྱིར་ཁེགས་འགྲོ་གི་རེད། བྱས་ཙང་མྱུ་གུའི་སྟེང་དུ་བདེན་གྲུབ་དུ་མ་དེ་ཁེགས་ལས་སླ་བ་རེད། མྱུ་གུའི་སྟེང་དུ་མྱུ་གུ་ཁོ་རང་གཅིག་ཡིན་ཙང་ཁོ་གཅིག་ཁེགས་ཀྱི་ཡོད་མ་རེད། དེ་ཡིན་ཙང་མྱུ་གུའི་སྟེང་དུ་བདེན་པར་གྲུབ་པའི་གཅིག་དེ་ཁེགས་དཀའ་བ་རེད་ཟེར་ལ། ད་མྱུ་གུའི་སྟེང་དུ་བདེན་གྲུབ་གཅིག་དང་བདེན་གྲུབ་དུ་མ་གོ་རིམ་མེད་པར་རྟོགས་པ་ལ་མྱུ་གུའི་སྟེང་དུ་བདེན་གྲུབ་གཅིག་མེད་པར་རྟོགས་དགོས། དེ་གསུངས་པ་རེད་བ། དེ་བླ་མ་རྗེ་བཙུན་པད་མའི་མ་ཟད་ཕར་ཕྱིན་དེ་ནི་དེ་གསུངས་ཡིན་རེད་བ། དེ་དུ་ད་ལྟ་རིགས་པ་བྱེད་པ། མྱུ་གུ་ལྟ་བུ་དེ་མཐའ་བཞི་གོ་རིམ་གྱི་སྐྱེ་བ་མེད་པར་རྟོགས་ན་གཞན་སྐྱེ་མེད་པར་རྟོགས་དགོས་རེད་བ། གང་ཡིན་ཟེར་ན་ཁོང་ཚོ་གང་གའི་ནང་ལ་དཀའ་ཤོས་དེ་གཞན་སྐྱེ་མེད་པ་དེ་ཆགས་བསྡད་རེད་བ། ད་མྱུ་གུ་གཞན་སྐྱེ་མེད་པར་རྟོགས་ཡིན་དུས། མྱུ་གུ་གཞན་སྐྱེ་མེད་པར་རྟོགས་ཟེར་ན། རེད་བ། དེ་མྱུ་གུ་དེ་རང་བཞིན་གྲུབ་པའི་རྒྱུ་ལས་ནི་ག་རེ། སྐྱེ་བ་མེད་པར་རྟོགས་ནོ་རེད་བ། གཞན་སྐྱེ་ཟེར་གྱི་དེ་རང་བཞིན་གྲུབ་པའི་རྒྱུ་གཞན་ལས། ཨ་ནི། རང་བཞིན་གྲུབ་པའི་འབྲས་བུ་གཞན་སྐྱེ་བ་དེ་ལ་ད་གཞན་སྐྱེ་ཟེར་གྱི་འདུག་བ། ད་མྱུ་གུ་དེ་གཞན་ལས་སྐྱེ་བ་ཁེགས་ན་ཅི་ཁེགས་ཀྱི། མྱུ་གུ་དེ་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་དེ། ཁེགས་ཀྱི་འདུག་མྱུ་གུ་དེ་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་ཁེགས་ཡོད་དེ་ལ་མྱུ་གུ་ཁོ་རང་སྐྱེ་བ་རང་བཞིན་གྲུབ་པ་དེ་བཀག་འགྲོ་ནི་མེད་བཟོ་བསམ་པའི་དེ་དོགས་པ་དེ་ཐག་མ་ཆོད། དཀའ་ལས་ཁག་ས་དེ་ཁག་གི་ཡོད། མྱུ་གུ་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་ཁེགས་སྟངས་ག་རེ། མྱུ་གུ་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་ཁེགས་ཚུལ་དང་མྱུ་གུ་ཁོ་རང་རང་བཞིན་གྲུབ་པའི་སྐྱེ་བ་ཁེགས་ཚུལ་གཅིག་པ་མ་རེད་པས། རེད་བ། དེ་གཉིས་གཅིག་པ་འདྲ་བོ་ཆགས་ཡོད་རེད། ག་རེ་ཟེར་ན། མྱུ་གུ་སྐྱེ་བ་རྟོགས་ན་རང་གི་རྒྱུ་ལས་སྐྱེ་བ་རྟོགས་ཀྱི་རེད་བ། མྱུ་གུ་སྐྱེ་བ་རྟོགས་རེད་དང་བ་ལང་ཀ་ལས་སྐྱེ་བ་རྟོགས་ཀྱི་རེད་དང་རྒྱུ་གཞན་ལས་སྐྱེ་བ་གྲུབ་ཀྱི་རེད། ལྷག་པར་དུ་དེ་ནས་བླ་མ་རྗེ་བཙུན་པའི་དབུ་མའི་ཞི་བདེའི་ནང་ལ་སྐྱེ་བ་རྟོགས་ན། སྐྱེ་བ་རྟོགས་ན། སྔ་མའི་ས་ཕྱོགས་རྟོགས་ཀྱི། སྔ་མའི་ས་ཕྱོགས་རྟོགས་ན་བདག་སྐྱེ་ཁེགས་འགྲོ། དེ་འདྲ་ཡིན་ཙང་སྐྱེ་བ་རྟོགས་ན་བདག་སྐྱེ་ཁེགས་འགྲོ་ཟེར། བླ་མ་རྗེ་བཙུན་པའི་གི་དེ་ནི་ག་རེ་ཟེར་ད་ལྟ་དེ། བདག་ཤི་དགོས་པའི་སྐབས་ལ་དེ་འདྲ་གསུངས་པ་རེད་བ། དེ་འདྲ་ཡིན་ཙང་ཨ་ནི་སྐྱེ་བ་ཐོག་རེ་ལ་རང་གི་རྒྱུད་ལ་སྐྱེ་བ་གྲུབ་ཀྱི་རེད་བ། སྐྱེ་བ་རྟོགས་པ་དང་རང་གི་རྒྱུད་ལ་སྐྱེ་བ་ཟེར་དེ་ཐ་སྙད་ཙམ་ཞིག་མ་གཏོགས་རྟོགས་ཚུལ་གཅིག་པ་རེད་འདུག་བ། བྱས་ཙང་ཨ་ནི་སྐྱེ་བ་རྟོགས་ན་རང་གི་རྒྱུད་ལ་སྐྱེ་བ་རྟོགས་དགོས་འདུག་བ། ཨ་ནི་རང་གི་བདེན་པ་གྲུབ་པའི་རང་གི་རྒྱུད་ལ་སྐྱེ་བ་ཁེགས་ཟེར་ཡོད་དེ་དང་བདེན་པ་གྲུབ་པའི་སྐྱེ་བ་ཁེགས་ཟེར་དེ་དེ་གཅིག་པ་རེད་འགའ། བདེན་པ་གྲུབ་པའི་རྒྱུད་ལ་སྐྱེ་བ་ཁེགས་ཟེར་དེ་དང་། བདེན་པ་གྲུབ་པའི་སྐྱེ་བ་ཁེགས་ཟེར་དེ་ནི་ཁྱད་པར་ག་རེ་འདུག་ག། དེ་ཁྱད་པར་མེད་པའི་བཟོ་འདྲ་རེད། གང་ཡིན་ཟེར་ན་རྒྱུད་ལ་སྐྱེ་བ་གྲུབ་ཡ་དང་སྐྱེ་བ་གྲུབ་ཚུལ་གཉིས་ཁྱད་པར་མི་འདུག་ག། རྒྱུད་ལ་སྐྱེ་བ་གྲུབ་ཚུལ་དང་སྐྱེ་བ་གྲུབ་ཚུལ་ཁྱད་པར་མེད་ཙང་བདེན་པ་གྲུབ་པའི་རྒྱུད་ལ་སྐྱེ་བ་ཁེགས་ཚུལ་དང་བདེན་པ་གྲུབ་པའི་སྐྱེ་བ་ཁེགས་སྟངས་གཉིས་ལ་ཁྱད་པར་ཅིག་ཡོད་ས་རེད་བསམ་བསམ་མི་འདུག་ག། དེ་མེད་ན་རང་བཞིན་གྲུབ་པའི་རྒྱུད་ལ་སྐྱེ་བ་ཁེགས་སྟངས་དང་རང་བཞིན་གྲུབ་པའི་སྐྱེ་བ་ཁེགས་ཚུལ་ཁྱད་པར་མེད་པའི་བཟོ་འདྲ་འགའ། དེ་འདྲ་ཡིན་ཙང་གཉིས་ཀ་རང་བཞིན་གྲུབ་པའི་སྐྱེ་བ་མེད་དང་རང་བཞིན་གྲུབ་པའི་རྒྱུད་ལ་སྐྱེ་བ་མེད་པའི་ཕྱིར་ཟེར་ན་རྟགས་ཡང་དག་ཆགས་མི་འདུག་ག། དེ་མ་ཚད་ཡིན་ཙང་གཉིས་ཀ་ཆོས་ཅན་རང་བཞིན་སྐྱེ་བ་མེད་དེ་མཐའ་བཞི་འཁོར་བའི་སྐྱེ་བ་མེད་པའི་ཕྱིར་རྟགས་གྲུབ་ན་སྒྲུབ་བྱེད་གྲུབ་ཉེན་ཁ་སླེབས་འདུག་ག། དེ་ཧ་ཅང་ཁག་པོ་ཞིག་འདུག་དེ་ག་འདྲའི་ལན་རྒྱག་དགོས་ཡིན་ན་སོ་སོ་རེད་དེ། ད་ཀ་ཀ་ལ་ངས་དེའི་པ་སེ་ལ་ཏོག་ཙམ་ཆེ་བ་ཞིག་གི་མེད་འགྲོ་བསམ་ཡོང་། ཡིན་ན་ད་དེ་ངས་རང་གི་བསམ་ཚུལ་ཙམ་རེད་མ་གཏོགས་ངའི་བསམ་ཚུལ་དེ་དེ་སྔ་ཕན་ཆད་ཀྱི་གཞུང་ལུགས་ནང་གཏན་ལ་ཕབ་ས་དང་ཏོག་ཙམ་ཐུག་མི་འདུག་བ། ང་རང་བསམ་པ་ལ་རང་བཞིན་གྱིས་སྐྱེ་བ་དང་། རང་བཞིན་གྲུབ་པའི་སྐྱེ་བ་ཟེར་དེ་བཞིན་གཉིས་པོ་དེ་ལ། ང་ཚོ་བདེན་པ་གྲུབ་པའི་སྐྱེ་བ། བདེན་པ་གྲུབ་པར་སྐྱེ་བ། བདེན་པ་གྲུབ་པའི་སྐྱེ་བ། བདེན་པ་གྲུབ་པའི་གཅིག་བདེན་པ་གྲུབ་པར་གཅིག་ཟེར་ཏེ་དེ་འདྲའི་གི་ཚིག་ལ་ཁྱད་པར་དེ། ཨ་ནི་ཕྱི་རོལ་ནང་ལ་ཡང་གང་གྲགས་དེ། དེ་རྩེ་མོ་ཡོངས་སུ་གྲགས་ཏེ་དཔེར་ན་མྱུ་གུ་དེ་བདེན་པ་གྲུབ་པར་གཅིག་ཁེགས་ན་མྱུ་གུ་ཁོ་རང་གཅིག་དེ་འདྲ་བཀག་ལོ། མྱུ་གུ་དེ་བདེན་པ་གྲུབ་པར། དོན་དམ་པར་གཅིག་ཁེགས་ན་མྱུ་གུ་དེ་དོན་དམ་པར་གཅིག་ཁེགས་ན་བདེན་པ་གྲུབ་པར་གཅིག་ཁེགས་ན་མྱུ་གུ་ཁོ་རང་དེ་མྱུ་གུ་དེ་དེ་གཅིག་དེ་འདྲ་བཀག་ལོ། མྱུ་གུ་དེ་མྱུ་གུ་ཁོ་རང་གཅིག་དེ་བདེན་གྲུབ་མ་ཡིན་པ་རྟོགས་འགྲོ། མྱུ་གུ་ཁོ་རང་གཅིག་བདེན་གྲུབ་རྟོགས་སོང་བདེན་གྲུབ་རྟོགས་གཅིག་བདེན་གྲུབ་མ་ཡིན་པ་རྟོགས་སོང་མྱུ་གུ་ཁོ་རང་བདེན་མེད་རྟོགས་ཚར་རེད། དཔེ་ཆ་བཞག་ན། བུམ་པ་དེ་དེ་བུམ་པའི་སྟེང་དུ་བྱིང་བ་མི་རྟག་པ་རྟོགས་སོང་ན་བུམ་པ་མི་རྟག་པ་རྟོགས་ཚར་རེད་བ། དེ་རྣམ་འགྲེལ་རིགས་པ་རེད་བ། ཁྱེད་ཀྱིས་བུམ་པ་ཟེར་ནས་དེའི་སྟེང་གི་བྱིང་བ་དེ་མི་རྟག་པ་རྟོགས་སོང་ན་བུམ་པ་ཁོ་རང་མི་རྟག་པ་རྟོགས་ཚར་རེད་བ། བྱས་ཙང་། བུམ་པ་དེ་ཁྱད་ཆོས་ཟེར་ན་ཁོ་རང་གི་དེ་གཅིག་བདེན་གྲུབ་ཁེགས་ཟེར་ན་བུམ་པ་ཁོ་རང་བདེན་གྲུབ་ཁེགས་ཚར་རེད། དེ་འདྲ་ཡིན་ཙང་བུམ་པ་གཅིག་བུམ་པ་བདེན་པ་གྲུབ་པར་གཅིག་ཁེགས་ཟེར་ན་བུམ་པ་ཁོ་རང་བདེན་གྲུབ་བཀག་འགྲོ་གི་རེད་ཟེར། བུམ་པ་དོན་དམ་པར་སྐྱེ་བ་ཁེགས་ཟེར་ན་བུམ་པ་ཁོ་རང་བདེན་གྲུབ་བཀག་འགྲོ་གི་རེད་ཟེར། ད་བུམ་པ་དེ་བདེན་པ་གྲུབ་པའི་གཅིག་ཁེགས་ན་བུམ་པ་བདེན་གྲུབ་བཀག་དགོས་མི་འདུག་བ། བུམ་པ་ཆོས་ཅན་བདེན་གྲུབ་མེད་དེ་བདེན་པ་གྲུབ་པའི་གཅིག་དང་དུ་མ་གང་རུང་མ་གྲུབ་པའི་ཕྱིར་ཟེར་རྟགས་ཡོད་དོ། བྱས་ཙང་བུམ་པ་དེ་བདེན་པ་གྲུབ་པའི་གཅིག་བཀག་ན་བུམ་པ་བདེན་གྲུབ་བཀག་དགོས་མ་རེད། བུམ་པ་དེ་བདེན་པ་གྲུབ་པའི་གཅིག་བཀག་ཟེར་ཅི་རེད་ཟེར་ན། བུམ་པའི་སྟེང་དུ་དགག་བྱ་བདེན་གྲུབ་དེ་སྤྱི་ལེགས་པར་ངོས་བཟུང་ནས། དེ་གཅིག་མ་ཡིན་པ་རྟོགས་ཟེར་ཟེར་གྱི་ཡོད་རེད། བུམ་པའི་སྟེང་དུ་བུམ་པ་དེ་གལ་སྲིད་བདེན་པ་གྲུབ་ན་འདི་འདྲ་ཅིག་གྲུབ་དགོས་ཀྱི་འདུག་བསམ་པའི་གི་བུམ་པའི་སྟེང་དུ་བདེན་པ་གྲུབ་ཚད་དེ་ངོས་བཟུང་ནས། དེ་ལྟ་བུའི་གི་བདེན་གྲུབ་དེ་གཅིག་དང་དུ་མ་གང་རུང་རེད་འདུག་གས་ཟེར་ན་ཁོ་གཅིག་རེད་མི་འདུག་བསམ་འགྲོ་གི་རེད་བ། ད་དེའི་བདེན་གྲུབ་དེ་དུ་མ་རེད་མི་འདུག་གོ། རེད་བ། དུ་མ་ནི་རེད་མི་འདུག་གཅིག་ནི་རེད་མི་འདུག་བསམ་རེད་བ། ད་ཡིན་ན་གཅིག་དང་དུ་མ་གང་རུང་ཡིན་གི་འདུག་ཁོ་གཅིག་དང་དུ་མ་གང་རུང་རེད་བ། ད་ཁོ་མི་འདུག་ཟེར་ཐག་བཅད་རེད། དེ་ནི་གཞི་ནས་བུམ་པའི་སྟེང་བདེན་མེད་རྟོགས་ཡ་རེད་བ། བྱས་ཙང་དེའི་སྔོན་དུ་བུམ་པའི་སྟེང་གི་བདེན་གྲུབ་དེ་གཅིག་བཀག་དགོས་ཡ་རེད་བ། བུམ་པའི་སྟེང་གི་བདེན་གྲུབ་དེ་གཅིག་བཀག་ཡོང་དུས་ལ་ཅི་ཁེགས་ཟེར་ན་བདེན་པ་གྲུབ་པའི་གཅིག་ཁེགས་རེད་ཟེར། ད་དེ་ཟེར་གི་ཡོད་ད། དེ་གཅིག་ཏུ་བཀྲ་གི་རིགས་པའི་འགྲོ་སྟངས་རེད་བ། བྱས་ཙང་དེ་དང་དེ་དང་མ་མགོ་ཚོས་པ་བཤད་དགོས་མེད་འགྲོ་བསམ་གི། དེ་དང་མ། རང་བཞིན་གྲུབ་པའི་སྐྱེ་བ། རང་བཞིན་གྱིས་སྐྱེ་བ། ཟེར་ཏེ་དེ་རང་བཞིན་གྲུབ་པའི་ཟེར་ནས་དེ་ལ་ག་རེ་འདུག་དེ་འབྲེལ་སྒྲ་སྦྱར་ན། རེད་བ། ཨ་ནི་ང་ཚོ། གཞི་ཤེས་ཟེར་དེ་ཡིན་ཏེ། མྱུ་གུ་གཞི་ཤེས་བཀག་ཡིན་དུས་ལ། དཔེར་ན་དབུ་མ་རང་རྒྱུད་པའི་ལུགས་ལ་མྱུ་གུ་ཆོས་ཅན། རང་བཞིན་གྱིས་སྐྱེ་བ་མེད་དེ། དོན་དམ་པར་སྐྱེ་བ་མེད་དེ་ཟེར། ས་བོན་བཀག་སོང་། རྟགས་ལ་བཀག་སོང་། དོན་བདེན་པར་གྲུབ་པའི། དོན་དམ་པར་གྲུབ་པའི། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་རུང་ལ་མེད་པའི་ཕྱིར། དེ་ལ་རྟགས་ལ་འབྲེལ་སྒྲ་བཞག་རང་རྒྱུད་པའི་ལུགས་ལ་དེ་ནི་དགག་བྱ་ལ་དེ་དང་ཁྱད་པར་བཞག་གི་ར། དེ་བཞག་ཡིན་དུས་ལ་དོན་དམ་པར་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་རུང་ལ་མེད་པའི་ཕྱིར་ཟེར་ལབ་ན། རྟགས་གྲུབ་ན་རྟགས་ཁེགས་ན་བསྒྲུབ་བྱ་ཁེགས་འགྲོ་བས་སོ། རེད་བ། ད་དོན་དམ་པའི། བདེན་པར་གྲུབ་པའི་ཟེར་ནས་རྟགས་ལ་འབྲེལ་སྒྲ་བཞག་ མི་གི་གི་གསལ་བ་དེ་ལ། དོན་དམ་པར་སྐྱེ་བ་མེད་དེ། བདེན་གྲུབ་ཀྱིས་སྐྱེ་བ་མེད་དེ་ཟེར་ནས། གསལ་བ་ལ་དེ་འདྲའི་གི་ཚིག་ལ་དེ་འདྲའི་ཆེ་བ་ཞིག་ནས་གཅིག་བྱས་ན་སྐྱེ་དགོས་ཀྱི་མེད་འགྲོ་བསམ་གི་རེད་དེ། གཞུང་ལུགས་ཚད་ལྡན་ཚང་མ་ནང་ལ་རྟག་ཏུ་གཉིས་ཀ་ལ་དོན་དམ་པར་ཟེར་གཉིས་ཀ་ལ་བཤད་བཞག་འདུག་དེ་ཡང་སྟབས་བདེ་པོ་ཞིག་མ་རེད། གང་ལྟར་ཀྱང་ད་དཔེར་ན་གཞན་སྐྱེ་བཀག་སྟངས་དེ་ག་འདྲ་བཀག་དགོས་རེད། གཞན་སྐྱེ་ཁེགས་སྟངས་དེ་དཔེར་ན་མྱུ་གུ་གཞན་ལས་སྐྱེ་བ་ཁེགས་སྟངས་དེ། གཅིག་བསམ་བློ་བཏང་ན་མྱུ་གུ་ཁོ་རང་གང་ལས་སྐྱེ་ཡག་གི་རྒྱུ་དེ། མྱུ་གུ་གང་ལས་སྐྱེ་བའི་རྒྱུ། མྱུ་གུ་གང་ལས་སྐྱེ་བའི་གི་རྒྱུ་དེ། ཨ་ནི་རང་བཞིན་གྱིས་མ་གྲུབ་པ་རྟོགས། མྱུ་གུ་གང་ལས་སྐྱེ་བའི་རྒྱུ་དེ་རང་བཞིན་གྱིས་མ་གྲུབ་པ་རྟོགས་ཚར་རེད་ན། ད་མྱུ་གུ་སྐྱེ་ས་གི་རྒྱུ་དེ་རང་བཞིན་མེད་པ་ཧ་གོ་ཚར་རེད་བ། རྒྱུ་དེ་རང་བཞིན་མེད་པ་ཧ་གོ་ཚར་རེད། སྐྱེ་ས་གི་རྒྱུ་དེ་རང་བཞིན་གྲུབ་པའི་རྒྱུ་རེད་ཡ་མ་རེད་བ། མྱུ་གུ་གང་ལས་སྐྱེ་ས་གི་རྒྱུ་དེ། མྱུ་གུ་གང་ལས་སྐྱེ་ས་གི་རྒྱུ་དེ་རང་བཞིན་མེད་པ་རྟོགས་ཚར་རེད་ན། ཨ་ནི་རྒྱུ་དེ་རང་བཞིན་གྲུབ་པ་ཁེགས་ཚར་དེ་རང་བཞིན་གྲུབ་པའི་རྒྱུ་མ་རེད་བ། ཁོ་རང་བཞིན་གྲུབ་པའི་རྒྱུ་རེད་མེད་ཙང་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་མེད་པ་དེ། ཨ་ནི་ལན་རང་གིས་འཕྲོད་ཟེར་བ། དེ་དུས་མྱུ་གུ་དེ་རང་བཞིན་མེད་པ་རྟོགས་ཡོད་མ་རེད། རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་ཁེགས་ཚར་རེད་ཟེར། ག་རེ་ཟེར་ན། རང་བཞིན་གྲུབ་པའི་རྒྱུ་ཁེགས་ཚར་རེད་བ། ག་རེ་ཟེར་ན་རྒྱུ་རང་བཞིན་གྲུབ་པ་ཁེགས་ཚར་རེད་བ། རྒྱུ་རང་བཞིན་གྲུབ་པ་ཁེགས་ཚར་ཡིན་ཙང་ཨ་ནི་ག་རེ། རང་བཞིན་གྲུབ་པའི་རྒྱུ་ཁེགས་ཚར་རེད། རང་བཞིན་གྲུབ་པའི་རྒྱུ་ཁེགས་ཚར་ཡིན་ཙང་རང་བཞིན་གྲུབ་པའི་གི་ཨ་ནི་ཁོ་ལ་སྐྱེ་སྲིད་བཞག་དཔེར་ན་རི་བོང་། རི་བོང་གི་རྭ་མེད་པ་རྟོགས་སོང་ན་རི་བོང་རྭ་དེ་གི་རྐང་པ་དང་མགོ་དང་ཐད་ཀྱི་འགུལ་སོང་རེད། གང་ཡིན་ཟེར་ན་རི་བོང་རྭ་ཁོ་རང་ཕྱིན་ཏེ་རྩ་གཏན་ནས་མེད་པ་ཤེས་ཙང་ཁོའི་མགོ་དང་རྐང་པ་འགུལ་སོང་མ་རེད་བ། ཁོ་རང་རྒྱུ་ཁོ་རང་རང་བཞིན་གྲུབ་པ་དཔེ་འདི་ཁེགས་ཚར་ཡིན་ཙང་ཨ་ནི་ཁོ་ལ་སྐྱེ་གི་རེད་སོང་མ་རེད་བ། ཁོ་ཅུང་མེད་ན་ཁོ་ལ་ཅིར་སྐྱེ་གི་རེད། དེ་ཙང་མྱུ་གུ་གང་ལས་སྐྱེ་བའི་རྒྱུ་དེ། རང་བཞིན་གྲུབ་པ་ཁེགས་སོང་ན། ཨ་ནི་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་བཀག་སོང་རེད། དེ་ནི་དེའི་ཚེ་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་ཁེགས་ཡིན་ཙང་ཨ་ནི་གཞན་སྐྱེ་ཁེགས་སོང་རེད། བྱས་ཙང་མྱུ་གུ་དེ་གཞན་སྐྱེ་ཁེགས་པ་ལ་མྱུ་གུ་རང་བཞིན་གྱིས་སྐྱེ་བ་བཀག་གི་མ་རེད། མྱུ་གུ་གཞན་སྐྱེ་བཀག་ཚེ་ག་རེ་ཟེར། མྱུ་གུ་གང་ལས་སྐྱེ་བའི་རྒྱུ་ཨ་ནི་ག་རེ། རང་བཞིན་གྲུབ་པ་སྐྱེ་བ། རང་བཞིན་གྲུབ་པ་ཁེགས་ཚར་ཡིན། ཟེར་གཅིག་བྱས་ན་དེ་འདྲའི་ལབ་དགོས་མི་འགྲོ་བསམ་བསམ། དེ་ཡང་ཁག་པོ་ཞིག་རེད་བ། དེ་ག་འདྲ་ཡིན་ན། མྱུ་གུ་རང་བཞིན་མེད་པ་མ་རྟོགས་མཁན་དང་ས་བོན་རང་བཞིན་མེད་པ་རྟོགས་དགོས་ཟེར་བའི་བཟོ་ན་ཆོག་ཚར་བ། དེ་ནི་ག་འདྲ་རེད། དེ་ནི་མྱུ་གུ་རང་བཞིན་མེད་པ་རྟོགས་པ་ལ་དེའི་སྔོན་དུ་ས་བོན་རང་བཞིན་མེད་པ་རྟོགས་དགོས་ཟེར་ཅི་རེད། ཅི་མྱུ་གུ་རང་བཞིན་མེད་པ་གཏན་ལ་ཕབ་པ་ལ་དེའི་སྔོན་དུ་མྱུ་གུ་གཞན་སྐྱེ་བཀག་དགོས་རེད་བ། དེ་མྱུ་གུ་གཞན་སྐྱེ་ཁེགས་རེད། མྱུ་གུ་དཔེར་ན་མྱུ་གུའི་རྒྱུ་ས་བོན་ལྟ་བུ་རང་བཞིན་མེད་པ་རྟོགས་དགོས་རེད་བ། ག་རེ་བྱས་རྟོགས་དགོས། དེ་ཡང་དོགས་པ་རེད་བ། དེ་འདྲ་ཡིན་ཙང་དེའི་སྐོར་དེ་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནི་ཁག་པོ་འདུག་ག་ཟེར་ཞིག་ད་ང་རང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་དེའི་སྐོར་ལ་གོ་བ་ཡག་པོ་རེ་རག་གི་ཡོད་མ་རེད་ད། བསམ་བློ་གཏོང་ས། རང་གིས་བསམ་བློ་གཏོང་ན་བློ་ལ་ར་འཕྲོད་ཡག་གི་བསམ་བློ་ཞིག་དང་མིར་ཕར་འགྲེལ་བཤད་རྒྱག་ན་གོ་རྒྱུ་ཚོར་རྒྱུ་ཡིན་ངེས་ཀྱི་འགྲེལ་བཤད་གཏིང་ཟབ་མོ་ཞིག་དེ་རྒྱག་ཐུབ་ཤེས་ཡོང་དེ་ཁག་པོ་འདུག་ཟེར་ཞིག་དང་། དེ་འདྲ་ཡིན་ཙང་ངས་ད་གིན་བཤད་པ་ནང་བཞིན་ང་རང་ལ་དེ་འདྲའི་བཟོ་ནས་དོགས་པའི་འོག་ལ་ཚུད་དེ་ཡོད་ད། འདི་གཅིག་གཅིག་ཏུ་ང་ལ་དོགས་པ་ཟ་བ་ནང་བཞིན་དོགས་པ་ཟ་མཁན་མང་པོ་ཡོད་འགྲོ། ད་སོ་སོ་བལྟས་ཚེ། འབྲེལ་སྒྲ་དང་ཡང་། ཁོ་རང་གི་དེའི་བོད་ཡིག་གི་རང་བཞིན་གྱི་ནི་འབྲི་སྟངས་ཀྱི་དེ་ནི། ཚིག་གི་འདྲ་སྟངས་ཀྱི་ཆ་ནས་ཁྱད་པར་མེད་འགྲོ་བ་སོགས་གཅིག་རེད། གཅིག་དེ་ངས་ཅི་བཤད་སོང་། དེ་འདྲའི་རེ་རེ་མ་ཟད་ལ་རིགས་གཅིག་གི་ཡང་སྐད་ཆ་བཤད་ས་དེ་ཚིག་ཀྱང་ལན་ཞིག་ཅི་མི་འདུག་གཅིག་དེ་བཤད་ངས་གཅིག་ཅི་བཤད་ཀྱི་འདུག་རྒྱུ་དེ་དང་པོ་རྒྱུ་དེ་རང་བཞིན་གྱིས་སྐྱེ་བ་རྒྱུ་ཁོ་རང་རང་བཞིན་བཀག་ཚར་རེད་ལ་ཨ་ནི་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་དེ་དོན་གྱིས་ཁེགས་འགྲོ་གི་རེད། དེ་མེད་འགྲོ་ཟེར་གྱི་སྐད་ཆ་བཤད། གཉིས་པ་དེ། གསུམ་པ་དེ་ཡང་ང་ཀ་ཀ་ལ་ཅི་དྲན་གྱི་འདུག་ཟེར་ན་དཔེར་ན་གང་ཟག་ཆོས་ཅན་རང་བཞིན་གྱིས་མ་གྲུབ་སྟེ། རེད་བ། ཨ་ནི་ཕུང་པོ་དང་གཅིག་དང་ཐ་དད་དང་ལྡན་པ་དང་ཚོགས་པ་དང་ཚོགས་པའི་ཡུལ་དང་ཨ་ནི་ཀར། ཨ་ནི་མདོར་ན་ཐ་དད་པོ་གང་ཡང་མ་ཡིན་པའི་ཕྱིར་ཟེར་ནས། རེད་བ། ཐ་དད་ཀྱི་དེ་རྣམ་གཅོད་རྣམ་པ་ཐམས་ཅད་བཙལ་མཐའ་མེད་པའི་ཕྱིར་ཟེར་ཅིག་སྐད་ཀྱི་འདུག་བ། དེ་དང་ད་ལྟ་དེ་གཉིས་དཔེ་འདྲ་བོ་འདུག་བ། གང་ཟག་ཟེར་དེ་ཅིག་དེ། ཨ་ནི་རང་བཞིན་མེད་པར་རྟོགས་པ་ལ་སྔོན་དུ་གང་ཟག་དེ་ཕུང་པོ་དང་གཅིག་དང་ཐ་དད་དང་ལྡན་པ་དང་ཕན་ཚུན་བརྟེན་པའི་ཚུལ་དང་། རེད་བ། ཚོགས་པ་དང་ཚོགས་པའི་དབྱེ་སྟེ་བདུན་པོ་གང་ཡང་རྙེད་རྒྱུ་མེད་པ་གྲུབ་ཀྱི་རེད་བ། ད་བདུན་པོ་གང་ཡང་རྙེད་རྒྱུ་མེད་པ་གྲུབ་ཡིན་དུས་ལ་དང་པོ་གང་ཟག་དེ་ཕུང་པོ་དང་ལྡན་པ་རང་བཞིན་གྲུབ་པ་བཀག་གི་རེད། གང་ཟག་དེ་ཕུང་པོ་དང་ལྡན་པ་རང་བཞིན་གྲུབ་པ་བཀག་ཡིན་དུས་ལ་གང་ཟག་ཕུང་པོ་དང་ལྡན་པ་རང་བཞིན་མེད་པ་རྟོགས་ཀྱི་རེད་བ། ཨ་ནི་གང་ཟག་དེ་ཕུང་པོ་ལ་བརྟེན་པ་རང་བཞིན་མེད་པ་རྟོགས་ཀྱི་རེད་བ། ཨ་ནི་དེ་གྲུབ་ཡིན་དུས་ལ་གང་ཟག་ཕུང་པོ་དང་ལྡན་པ་རང་བཞིན་གྱིས་གྲུབ་པ་ཁེགས་ཡིན་དུས་ལ་གང་ཟག་རང་བཞིན་གྲུབ་པ་ཁེགས་འགྲོ་གི་མེད་འགྲོ། གང་ཟག་ཕུང་པོ་ལ་བརྟེན་པ་དང་རང་བཞིན་གྲུབ་པ་ཁེགས་ཡིན་དུས་ལ་གང་ཟག་རང་བཞིན་གྲུབ་པ་ཁེགས་འགྲོ་མེད་འགྲོ་བསམ་དེ་རྟོག་པ་དཔེ་འདུག་བ། དཔེ་ཆ་བཞག་ན་ད་གིན་དེ་རེད། བུམ་པ་ཞིག་པ། བདེན་གྲུབ་བཀག་ན། བུམ་པ་བདེན་གྲུབ་བཀག་ཚར། བུམ་པ་ཞིག་པ་ཡལ་བ་དོར་ན་བུམ་པ་ཡལ་བ་དོར་ཚར། བུམ་པ་ཞིག་པ་ཡལ་བ་དོར་བུམ་པ་ཡལ་བ་མ་དོར་ཟེར་བཞག་རྒྱུ་ཡོད་མ་རེད། བུམ་པའི་སྟེང་གི་ཞིག་པ་མི་རྟག་པ་རྟོགས་བུམ་པ་མི་རྟག་མ་རྟོགས་པ་བུམ་པ་མི་རྟག་པ་མ་རྟོགས་ཟེར་རྒྱུ་མེད་པ། བྱས་ཙང་བུམ་པའི་སྟེང་དུ་བུམ་པ་ཞིག་པ་ཟེར་ན་འདྲ། བུམ་པའི་སྟེང་གི་ཞིག་པ་ཟེར་ན་འདྲ། མདོར་ན་བུམ་པའི་སྟེང་གི་བུམ་པ་གི་ཞིག་པ་དེ་ཡལ་བ་དོར་ན་ཡལ་བ་དོར་རེ་ཁོ་བདེན་གྲུབ་བཀག་ན་བུམ་པ་བདེན་གྲུབ་བཀག་ཚར་བ། དེ་འདྲ་ཡིན་ཙང་གང་ཟག་ཕུང་པོ་ལ་བདེན་པ་ཡལ་བ་དོར་ན་གང་ཟག་ཡལ་བ་དོར་ཚར། གང་ཟག་ཕུང་པོ་ལ་བདེན་པ་རང་བཞིན་གྲུབ་པ་ཁེགས་ན་གང་ཟག་རང་བཞིན་གྲུབ་པ་ཁེགས་ཚར། གང་ཟག་ཕུང་པོ་ལ་བརྟེན་པ་ཡལ་བ་དོར་ན་གང་ཟག་ཡལ་བ་དོར། གང་ཟག་ཕུང་པོ་ལ་བརྟེན་པ་རང་བཞིན་གྲུབ་པ་ཁེགས་ན་གང་ཟག་རང་བཞིན་གྲུབ་པ་ཁེགས་པའི་བཟོ་ན་རེད། དེ་འདྲ་ཡིན་ཙང་། གང་ཟག་དེ་རྣམ་བཅས་རྣམ་པ་ཐམས་ཅད་རྩ་མཐའ་མེད་པར་རྟོགས་པ་དེའི་ཚེ་གང་ཟག་དེ་ཕུང་པོ་དང་ལྡན་པ་རང་བཞིན་གྲུབ་པ། ཕུང་པོ་ལ་བརྟེན་པ་རང་བཞིན་གྲུབ་པ་བཀག་དགོས་འདུག་དེའི་ཚེ་གང་ཟག་རང་བཞིན་གྲུབ་པ་ཁེགས་ཚར་ཚར་ཚར་དམ་པ་འདུག་དེ་འདྲ་ཡིན་ཙང་ད་ལྟ་གཉིས་ཀ་དེ་གཞན་སྐྱེ་བཀག་རེད། གཉིས་ཀ་ཁོ་རང་གཉིས་ཀ་གཞན་སྐྱེ་ཁེགས་ཡིན་དེ་ན་གཉིས་ཀ་རྒྱུ་ལས་སྐྱེ་བ་རེད་བ། རང་བཞིན་གྲུབ་པ་བཀག་དེ་བཀག་ཡིན་དེ་ན་གཉིས་ཀ་སྐྱེ་བ་རང་བཞིན་གྲུབ་པ་བཀག་འོ་དེ་འདྲ་བྱས་ནས་ཁོ་ཚོ་གཉིས་དེ་འདྲ་བོ་ཞིག་འདུག་ཡང་གཅིག་བྱས་ན་ང་དེའི་མཚམས་དེ་ལ། འདི་བྱས་ན་ཤེས་བྱ་བཟོ་རྒྱུ་མེད་འགྲོ་བསམ་དུ་བཀག་ག་ལ། གང་ཟག་དང་ཕུང་པོ་དང་གང་ཟག་གཉིས་པོ་སྟེང་དུ་རང་བཞིན་གྲུབ་པ་ཁེགས་དཀའ་སླ་ཡོད་ཟེར་གྱི་འདུག་བ། གང་ཟག་སྟེང་དུ་རང་བཞིན་གྲུབ་པ་ཁེགས་སླ། ཕུང་པོའི་སྟེང་དུ་དེ་ལ་སྟེང་དུ་རང་བཞིན་གྲུབ་པ་ཁེགས་དཀའ་བ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁྱད་གཞིའི་གནད་ཀྱིས་རེད་གསུང་གི་འདུག་བ། ད་དུང་དཔེ་གསལ་པོ་ཅིག་བཀོད་པ་ཡིན་ན། གཟུགས་བརྙན་རེད་བ། གཟུགས་བརྙན་བདེན་པ་མེད་པར་རྟོགས་སྟངས་དང་། བུམ་པ་བདེན་པ་མེད་པར་རྟོགས་སྟངས་གཉིས་པོ་དེ་རྟོགས་དཀའ་སླ་ཡོད་རེད། གཟུགས་བརྙན་ཟེར་གི་རེད་ལས་ཁོ་ཅིག་འཆར་གི་རེད་ལས་སྣང་བ་སྣང་བཞིན་གྱི་རེད་མེད་བ། ཁོ་པའི་ཞལ་བཞིན་གྱི་སྣང་བ་ཡང་རེད་དེ་ཞལ་བཞིན་རེད་མེད་བ། ཞལ་བཞིན་ཟེར་ཡི་ཁོ་རང་གི་བློ་ཡི་ཤར་གི་རེད་ལས་ཇི་ལྟར་སྣང་བ་སྣང་བཞིན་གྱི་རེད་མེད་བ། བུམ་པ་ཤར་གི་རེད་ལས་དེ་འདྲ་ཤར་གྱི་མེད་བ། དེ་འདྲ་ཡིན་ཙང་གཟུགས་བརྙན་རང་བཞིན་མེད་པར་རྟོགས་ཡ་དང་བུམ་པ་རང་བཞིན་མེད་པར་རྟོགས་ཡ་གཉིས་དེ་གཟུགས་བརྙན་རང་བཞིན་མེད་པར་རྟོགས་ལས་སླ་བ་ཡིན་ཙང་། ཨ་ནི་གཟུགས་བརྙན་དེ་གྱི་རང་བཞིན་མེད་པའི་དཔེ་བཀོད་ཀྱི་འདུག་བ། དཔེར་ན་གཟུགས་བརྙན་བཞིན་ཟེར་དཔེ་བཀོད་དེ་ཡིན་དེ་རེད། དཔེ་དེ་ནང་བཞིན་གང་ཟག་དང་ཕུང་པོ་གཉིས་ལ་རང་བཞིན་མེད་པར་རྟོགས་དཀའ་སླ་ཡོད་རེད། གང་ཟག་ཟེར་དེ་ཡིན་དེ། ཕུང་པོ་ལ་བརྟེན་ནས་བཏགས་ཟེར་གི་རེད་ད། ཕུང་པོ་ལ་བརྟེན་ནས་ཅིག་ཤར་གི་ཡོད་ཙང་གང་ཟག་ཤར་གི་རེད་ལ་ཅིག་དེ་བརྟེན་ནས་ཅིག་གྲུབ་སྟངས་ཤིག་ཤར་གི་རེད། བརྟེན་ནས་གྲུབ་སྟངས་ཤིག་ཤར་གི་ཡིན་ཙང་གང་ལ་བརྟེན་མེད་རང་བཞིན་གྲུབ་པ་དེ་ཁེགས། དེ་གི་ཆོས་ཉིད་ཀྱི་རྟགས་ཤིག་ཁེགས་ལས་སླ་གི་རེད། ཕུང་པོ་དེ་འདྲ་ཞིག་ཤར་གྱི་མེད་ཡིན་ཙང་ནི་ག་རེ། ཕུང་པོ་དེ་དེ་ཁེགས་དཀའ་གི་རེད་ཟེར་ལབ་འདུག་དེའི་རིགས་པ་དེ་ཚིག་ཁ་ནས་གང་ཟག་ཕུང་པོ་དང་ལྡན། གང་ཟག་ཕུང་པོ་ལ་བརྟེན་ཟེར་གྱི་གི་ལྡན་དང་བརྟེན་ཟེར་གྱི་ཁྱད་པར་དབང་གིས་ཁོའི་སྟེང་དུ་རང་བཞིན་གྲུབ་པ་དེ་ཁེགས་སླ་བ་རེད། རེད་བ། གང་ཟག་ཕུང་པོ་ལ་ལྡན། གང་ཟག་ཕུང་པོ་ལ་བརྟེན་ཟེར་དེ་བཞིན་ལྡན་དང་བརྟེན་ཟེར་གྱི་དེ་གི་ཁྱད་པར་དབང་གིས་ཁོང་ཚོ་གི་སྟེང་དུ་ཨ་ནི་ག་རེ་ཡོད། གང་ལ་བརྟེན་མེད་ཀྱི་རང་དབང་དེ་ཁེགས་དཀའ་བ་མ་ཟད་ཁེགས་ལས་སླ་བ་རེད། དེ་འདྲ་ཡིན་ཙང་ལྡན་པ་དང་བརྟེན་པ་རང་བཞིན་གྲུབ་པ་བཀག་པ་ལ་ཁོ་རང་རང་བཞིན་གྲུབ་པ་ག་རེ་བཀག་དགོས་མ་རེད། དེ་བཀག་ག་ལ་དེ་འདྲའི་ཤེས་བྱ་བཟོ་གི་མེད་འགྲོ་དྲན་གི། དེའི་རིགས་པ་དེ་ད་ལྟ་ཁ་ནས་རང་བཞིན་གྲུབ་པའི་རྒྱུ་ལས་སྐྱེ་བ་བཀག་ཚུལ་དེ་ཁོ་རང་རྒྱུ་ལ་བརྟེན་པ་རང་བཞིན་གྲུབ་པ་ཁེགས་ཚུལ་དེ་རེད། དཔེར་ན་མྱུ་གུ་ལྟ་བུ་དེ། གཞན་སྐྱེ་བཀག་ཡིན་དུས་ལ་མྱུ་གུ་གཅིག་བཀག་རུང་མྱུ་གུ་ཁོ་རང་གི་རང་བཞིན་གྲུབ་པའི་རྒྱུ་གཞན་ལ་ལྟོས་པ། དེར་སྐྱེ་བ་བཀག་ཡིན་དུས་ལ་མྱུ་གུ་ཁོ་རང་རྒྱུ་ལ་བརྟེན་པ་རྒྱུ་ལ་ལྟོས་པ་དེ། ནི་ག་རང་བཞིན་གྲུབ་པ་བཀག་ཡོང་གི་རེད། དེ་བཀག་པ་དེའི་ཚེ་མྱུ་གུ་ཁོ་རང་རང་བཞིན་གྲུབ་པ་བཀག་དགོས་ཀྱི་མ་རེད། ད་གིན་གང་ཟག་ལ་ཕར་བཞག་སྟངས་དེ། གཅིག་བྱས་ནས་དེ་འདྲའི་བྱས་ནས་ཤེས་བྱ་བཟོ་བཞིན་ཡིན་གྱི་མེད་འགྲོ་བསམ། བཀག་བཀག་ལ་དེ་སྣང་བ་ཤར་དེ་ཡིན་ན་དེ་ཅིག་བརྟན་པོ་ཡོད་མ་རེད། ཐག་ཆོད་ཀྱི་ཡོད་མ་རེད། གང་ལྟར་ཀྱང་ད་དེའི་སྐོར་ལ་བསམ་བློ་གཏོང་གི་ཡིན་རེད་ཤག་ད་དེའི་མཐའ་བཞི་སྐྱེ་བ་བཀག་པའི་འཕྲོས་དོན་དེ་རེད། ད་མཐའ་བཞི་སྐྱེ་བ་བཀག་པ་ལ་རྩོད་སྤོང་དེ། ད་མཐའ་བཞི་དེ་ཕར་བཀག་ཚར་རིང་ལ་དེ་ནས་ཁོ་ལ་རྩོད་པ་དེ་ད་ག་འདྲ་ཡོང་ད། དཔེར་ན། ང་ཚོ་ཅོག་ཙེ་འདིའི་སྟེང་དུ་བུམ་པ་མེད་རེད་བ། ཅོག་ཙེ་འདིའི་སྟེང་དུ་བུམ་པ་མེད་པ་ཡིན་ཙང་ང་ཚོ་བློ་ལ་བུམ་པའི་གི་རྣམ་པ་ཞིག་ཚིག་ཨེ་ནི་གར་ཤར་གྱི་མི་འདུག་བ། ཁྱེད་རང་ལ་ཅོག་ཙེ་འདིའི་སྟེང་དུ་ཁྱེད་བུམ་པའི་རྣམ་པ་ནང་ཞིག་ཤར། བྱས་ཙང་གཞི་དེ་ལ་སྔོན་པོ་མེད་ན་དེ་ལ་ཨེ་ནི་གར་སྔོན་པོའི་གི་རྣམ་པ་ཞིག་ཚིག་སྔོན་པོའི་གི་རྣམ་ཅན་གྱི་བློ་ཞིག་ཚིག་ཡོང་གྱི་ན་ཞིག་མི་འདུག་བ། རེད་བ། དེ་འདྲ་མེད་ཙང་ཨ་ནི་ཕྱི་ནང་། རང་བཞིན་དང་ངོ་བོ་ཟེར་དེ་བཞིན་དེ་ཕྱི་ནས་མེད་པ་ཡིན་ན། ཨ་ནི་རང་བཞིན་དང་ངོ་བོའི་གི་རྣམ་པ་ཅན་གྱི་བློ་དེ་ག་འདྲ་བྱས་ནས་སྐྱེ་གི་རེད་ཟེར་བའི་མཐའ་བཞི་སྐྱེ་བ་བཀག་པའི་དག་པ་དེ་རེད། མཐའ་བཞི་པོ། མཐའ་བཞི་རང་རེད་ད་གིན་གོང་ནས་རེད། མཐའ་བཞི་སྐྱེ་བ་བཀག་རེད། ཅི་བཀག་རེད། རང་བཞིན་གྲུབ་པ་ངོ་བོ་ཉིད་ནས་ཡོད་པ་དེ་དོན་གྱིས་བཀག་སོང་རེད་བ། མདོར་ན་ཅི་རེད། ཆོས་རྣམས་ངོ་བོའི་ངོས་ནས་ཡོད་པ། རང་བཞིན་ངོས་ནས་ཡོད་པ་དེ་བཀག་རེད་བ། ཆོས་རྣམས་ངོ་བོའི་ངོས་ནས་ཡོད་པ་དང་རང་བཞིན་ངོས་ནས་བཀག་ཡིན་དུས་ལ་ད། ད་ཁོ་རང་ངོ་བོ་དང་རང་བཞིན་ལ་ཕྱི་ནས་མེད་པ་ཡིན་ན། ཨ་ནི་ཁོ་རང་གི་རང་བཞིན་དང་ངོ་བོའི་གི་རྣམ་པ་ཅན་གྱི་བློ་དེ་ག་འདྲ་བྱས་ནས་སྐྱེ་གི་རེད། བློ་ལ་ག་འདྲ་བྱས་ནས་ཤར་ཡོང་གི་རེད་དེ། དཔེར་ན་འདི་ལ་བུམ་པ་ཅིག་མེད་ན་བུམ་པའི་རྣམ་པ་ཅན་དེ་ཤར་ཡོང་གི་རེད། འདི་ལ་སྔོན་པོ་ཅིག་མེད་ན་སྔོན་པོའི་རྣམ་པ་ག་འདྲ་ཤར་ཡོང་གི་རེད། དེ་མེད་པ་ནང་བཞིན་ཆོས་རྣམས་རང་བཞིན་ཕྱི་ནས། ཆོས་རྣམས་ངོ་བོ་དང་རང་བཞིན་ངོས་ནས་ཕྱི་ནས་མེད་པ་ཡིན་ན། རང་བཞིན་དང་ངོ་བོའི་རྣམ་པ་ག་འདྲ་ཅིག་དེ་བློ་སྐྱེ་རེད་ཟེར་ནས་རྩེ་པོ་དེ་རེད། སྤྱིར་བཏང་འདིའི་ཐད་ཀྱི་དགོངས་པ་རབ་གསལ་ནང་ལ་དེ་དག་པ་དེ་ཚིག་བཀོད་འདུག་བ། གལ་ཏེ་དངོས་པོ་རྣམས་རང་བཞིན་གྱིས་སྐྱེ་བ་མེད་པ་ཞིག་ཡིན་ན། འོ་ན་མ་སྐྱེས་པ་སྔོན་པོ་ལ་སོགས་པ་རྣམས་ཇི་ལྟར་གཟུང་ཞེ་ན། དེ་ད་འདི་དེ་ད་རེད་བ། ཕྱི་ནང་གི་དངོས་པོ་འདི་རྣམས་རང་བཞིན་དང་ངོ་བོའི་ངོས་ནས་ཕྱི་ནས་ཨ་ནི་ག་རེ་སྐྱེ་རྒྱུ་མེད་པ་ཞིག་ཡིན་ན། རེད་བ། ཨ་ནི་རང་བཞིན་གྱིས་ཕྱི་ནས་སྐྱེ་བ་མེད་པའི་སྔོན་པོ་ལ་སོགས་པ་དེ་དག་ཨ་ནི་རང་ངོས་ནས་ངོ་བོའི་ངོས་ནས་སྐྱེ་བ་ཟེར་དེ་བཞིན་དེ་ག་འདྲ་བྱས་ནས་ཤར་གི་ཡོད་རེད། ཡང་ན་དེ་ག་རེ་ཟེར། དངོས་པོ་རྣམས་ཁོ་རང་གི་རང་བཞིན་དང་ངོ་བོའི་གི་སྐྱེ་རྒྱུ་ཕྱི་ནས་མེད་པ་ཞིག་ཡིན་ན། ཁོ་དང་རང་བཞིན་དང་ངོ་བོ་ཕྱི་ནས་མེད་ཚར་བ། རང་བཞིན་དང་ངོ་བོ་ཅིག་མེད་ཚར་རེད། ཨ་ནི་སྔོན་པོ་དང་སྔོ་སེར་དཀར་དམར་ལ་སོགས་པ་དེ། རང་བཞིན་དང་ངོ་བོའི་ངོས་ནས་ཕྱི་ནས་མེད་པ་ཡིན་ཙང་ཁོ་ཚོ་ག་འདྲ་བྱས་ནས། ད་ཁོ་རང་ངོ་བོ་དང་རང་བཞིན་ངོས་ནས་ནི་མི་འདུག་དེ་ལ་ཁོ་ཚོ་ག་འདྲ་བྱས་ནས་སྐྱེ་གི་རེད་ཟེར། ཁོ་ངོ་བོ་དང་རང་བཞིན་མེད་ཚར། ཁོ་མེད་ཚར་བ། ཁོ་ངོ་བོ་དང་རང་བཞིན་མ་བྲལ་ཡིན་ཙང་ཁོ་རང་གཏན་ནས་མེད་པ་ཡིན་ཙང་ཨ་ནི་ཁོ་ཅི་འདྲ་བྱས་ནས་སྐྱེ་གི་རེད། དེ་འདྲ་ཟེར་ཡིན་དེ་ན་ད་ནི་དེ་ལ་ཕར་ག་འདྲ་ལ། སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན་ཇི་ལྟར་ཡང་། མ་རིག་པས་བསླད་པ་འགའ་ཞིག་གི་སྣང་བའི་ཡུལ་དུ་འགྱུར་བ་མིན་པས། ད་ལྟ་གྱི་མིག་ལ་སོགས་པའི་ཤེས་པས་སྔོ་སོགས་ཀྱི་རང་བཞིན་ནི་བཟུང་བ་མ་ཡིན་ནམ། བྱས་ཙང་ངས་འདི་ཚིག་དེ་ཡོང་རྒྱུ་ཤ་འདི་བཟོ་ནས་བཤད་དགོས་ཟེར་ཅི་རེད་ཟེར། འདི་ཚིག་དེ་གོ་ཁག་པོ་འདུག་བ། རེད་བ། ང་རང་ཡིན་ན་སྔས་མ་འདི་སྐོར་བསམ་བློ་མང་པོ་བཏང་ཡིན། ཕྱི་ནས་ཡག་པོ་ཞིག་གོ་ན་མ་ཚད་ཁ་ཚོན་ཉན་ཆ་ཅིག་ལྟ་ཡི་ཏོག་ཙམ་གོ་བའི་བཟོ་ན་ཆོག་སོང་། བྱས་ཙང་ང་དང་ང་འདྲ་བ་གཞན་དག་ལ་ཏོག་ཙམ་ཕན་ཐོགས་ས་རེད་བསམ། ངས་འདི་ཚིག་དེ་ཤོད་ནས་ངས་བཤད་གི་ཡོད། དེ་ཚིག་དེ་ཏོག་ཙམ་གོ་དཀའ་བོ་འདུག་བ། དེ་ཁྱེད་གར་གོ་གི་འདུག་དེ། སོ་སོ་མ་གོ་བ་ཡིན་ཙང་གཅིག་བྱས་ན་ཡི་གེ་དེ་ནོར་ཡོད་འགྲོ་མེད་འགྲོ་ན་ཁ་ཁ་ལ་དྲན་ཡིན་འདི། བྱས་ཙང་འདི་ཅི་ཟེར་གི་རེད་འདུག་ཟེར་ན། ད་ད་ལྟ་གི་ཁ་ཅིག་གི་བརྩེ་བ་དེ། དག་པ་དེ་ཧ་གོ་གི་འདུག་བ། དེ། ཚིག་གི་དོན་ཚན་དང་པོ་དེ་གི་ཁ་ཅིག་གི་བརྩེ་བའི་དག་པ་དེ་རེད་བ། ད་དག་པ་དེ་གི་གནས་སྟངས་དེ་བར་འགྲེལ་བཤད་བྱས་དེ་རེད། དོན་ཚན་གཉིས་པ་དེ། སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན། སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན་ཟེར་ན། ཁོ་རང་གི་དཔེར་ན་བུམ་པ་བདེན་པ་མེད་པ་དེ་བུམ་པའི་རང་བཞིན་རེད་བ། བུམ་པ་བདེན་པ་མེད་པ་དེ་བུམ་པའི་གནས་ལུགས་རེད་བ། རེད་བ། བུམ་པའི་རང་བཞིན་ཞོག་ཟེར་ན་བུམ་པའི་གི་གནས་ལུགས་དེ་བཞག་གི་རེད་བ། བུམ་པའི་གི་གནས་ལུགས་ག་རེ་བྱས་ཚེ་བུམ་པ་རང་བཞིན་མེད་པ་རེད་བ། འོ་བྱས་ཙང་ང་འདི་དེ་གོ་གི་རེད་འདུག་སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན་ཟེར་ན་སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན་གྱི་གནས་ལུགས་དེ། རེད་བ། སྔོན་པོ་ལ་སོགས་པ་ཆོས་ཅན་སྔོ་སོགས་རྣམས་ཀྱི། རང་བཞིན་ཟེར་ན་དེའི་གནས་ལུགས་སྟོང་པ་ཉིད་དེ། རེད་བ། ཇི་ལྟར་གནས་པ་དེ་ཡང་མ་རིག་པའི་གི། ཇི་ལྟར་གནས་པ་དེ་ཡང་མ་རིག་པའི་གི། གཏི་མུག་མ་རིག་པའི་གི་བསླད་བསྡད་པའི་སྐྱེ་བོ་འགའ་ཞིག་གི་ཨ་ནི་བློ་ཡི་སྣང་བའི་ཡུལ་དུ་འགྱུར་བ་མ་རེད། དཔེར་ན་ང་ལྟ་བུ། སྔོན་པོ་ལ་སོགས་པའི་གནས་ལུགས་རང་བཞིན་སྟོང་པ་ཉིད་དེ། ང་གཏི་མུག་མ་རིག་པའི་བསླད་བསྡད་མཁན་ངའི་ཤེས་པ་དེ་རྒྱུད་ལ་དེ་ཅིག་ཤར་གི་མི་འདུག་བ། འོ་དེ། མ་རིག་པའི་བསླད་བསྡད་པའི་གི་སྐྱེ་བོ་འགའ་ཞིག་གི་བློ་ཡི་སྣང་བའི་ཡུལ་དུ་འགྱུར་བ་མ་རེད། ད་ལྟ་གྱི་མིག་ལ་སོགས་པའི་ཤེས་པས་སྔོ་སོགས་ཀྱི་རང་བཞིན་ནི་བཟུང་བ་མ་ཡིན་ནོ། དེ་ནི་ད་ཏག་ཏག་རེད་སོང་སྟེ། དེ་འདྲ་ཡིན་ཙང་ཨ་ནི་སྔོ་སོགས་ཀྱི་རང་བཞིན་དེ་ད་ལྟ་ང་ཚོ་སྐྱེ་བོ་རང་ག་བའི་མིག་ཤེས་དེ་གཅིག་གི་ཨ་ནི་མཐོང་ཡ་མ་རེད། རེད་བ། དེ་འདྲ་ཡིན་ཙང་སྔོ་སོགས་རང་བཞིན་གྱིས་སྐྱེ་བ་མེད་ན། ཨ་ནི་སྔོན་པོ་འཛིན་སྔོ་འཛིན་མིག་ཤེས་དེ་སྔོན་པོའི་རང་བཞིན་ཅི་འདྲ་ཞིག་འཛིན་གི་རེད་ཟེར་དེ་དོགས་པ་སྐྱེ་རེད་བ། རྩེ་རེད་བ། བྱས་ཙང་སྔོ་འཛིན་མིག་ཤེས་ཀྱིས་སྔོན་པོའི་རང་བཞིན་འཛིན་ཡ་མ་རེད། སྔོ་འཛིན་མིག་ཤེས་ཀྱིས་སྔོན་པོའི་རང་བཞིན་མཐོང་གི་མ་རེད། འོ་དུ་སུ་ཅི་འདི་དེ་ནི་དེ་ལས། དེ་འདྲ་ཡིན་ན་འོ་ན་གང་ཞིག་ཡང་དང་ཡང་དུ་ཡུལ་གྱི་ངོ་བོ་ཉིད་དུ་མདུན་ན་སྣང་བ་དེ་ཅི་ཞིག་ཏུ་འགྱུར་བ་དགོས་ཤེ་ན་ཟེར། ད་ཁོ་ངོ་བོ་དང་རང་བཞིན་གཉིས་ནས་ཕྱེ་ནས་མེད་ན། ང་ཚོ་ལ་ཡང་ནས་ཡང་དུ་བས་དེ་རྟག་ཏུ་ཅིག་ཤར་བསྡད་ཀྱི་རེད་བ། དེ་ག་འདྲ་བྱས་ནས་ཅིག་ཤར་གི་རེད། རེད་བ། འདི་ནི་ཕྱིན་ཅི་ལོག་གི་དབང་གིས་སྣང་བས་ན་རང་བཞིན་མ་ཡིན་ཏེ། དེ་ཕྱིན་ཅི་ལོག་གི། རེད་བ། འཛིན་པ་ཕྱིན་ཅི་ལོག་གི་བག་ཆགས་ཀྱིས་བསྒྲིབས་པའི་དབང་གིས་སྣང་བསྡད་ཡིན་རེད་མ། དེ་ཕྱིན་ཅི་ཁོ་རང་གི་ཅི་རེད། རང་བཞིན་དེ་གནས་ལུགས་མ་རེད། མ་རིག་པས་བསླད་པའི་དབང་གིས་ཁོ་ནའི་བདག་ཉིད་དེ་དམིགས་པའི་ཕྱིར་རོ་ཟེར་ལབ་འདུག་བ། ད་དེ་མཐའ་བཞིའི་སྐྱེ་བ་བཀག་ཡིན་དུས་ལ་དོགས་པ་དེ་འདྲའི་ཅིག་སླེབས་རེད། ད་མཐའ་བཞིའི་སྐྱེ་བ་བཀག་པ་ལ་རྩོལ་བ་སྤངས་པ་ཟེར་རེད་ལ། མཐའ་བཞིའི་སྐྱེ་བ་བཀག་པ་ལ་རྩོལ་བ་དེ་རེད་བ། གཉིས་འདུག་བ། ཁ་ཅིག་གི་དོགས་པ་དེ་གཉིས། དོགས་པ་གཅིག་དེ་ཅི་རེད་ཟེར་ན། དངོས་པོ་རྣམས་རང་བཞིན་གྱིས་སྐྱེ་བ་མེད་ན། ཨ་ནི་ཁོང་ཚོ་གི་སོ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 ་ཤེས་ངེས་ཀྱི་ཚད་མ་དེ་གི་ཁོང་ཚོ་རང་བཞིན་འཛིན་བསྡད་འདུག་བ། དེ་ལས་ཅི་འདྲ་ཞིག་ཁོ་རང་བཞིན་སྐྱེ་བ་མེད་ན་རང་བཞིན་ཅི་ནས་འཛིན་ཤེས་ཀྱི་རེད་ཟེར་ལབ་འདུག་བ། དེ་ལབ་ཡིན་དེ་ལ་ཨ་ནི་ཆོས་ཅན་རྣམས་ཀྱི་རང་བཞིན་དེ་མ་རིག་བག་ཆགས་ཀྱིས་བསླད་བསྡད་མཁན་གྱི་ཤེས་པ་རང་ག་བ་ལ་ནམ་ཡང་དེ་ཤར་ཡ་ཡོད་མ་རེད། རང་བཞིན་སྟོང་ཉིད་ཆགས་བསྡད་ཡོད་ཙང་དེ་རང་བཞིན་དེ་ཁྱེད་ཤར་གི་ཡོད་མ་རེད། དེ་རང་བཞིན་འཛིན་ཡ་མ་རེད། དེ་འཛིན་གི་མ་རེད། རང་བཞིན་སྐྱེ་བ་མེད་པ་ཡིན་ཙང་དེ་རང་འཛིན་པའི་ཡིད་ཆེས་ཚད་མ་དེ་ཁོ་རང་རང་བཞིན་འཛིན་ཡ་ཡོད་མ་རེད། ཤེས་ཡ་མ་རེད། དེ་རེད། ད་ཁོ་རང་རང་བཞིན་རེད་མེད་ན། རང་བཞིན་རེད་མེད་པ་ངོ་བོ་གྲུབ་མེད་ན། ག་དུས་ཡིན་ན་དེ་ནི་པའི་རང་བཞིན་དུ་ངོས་ཡས་ཤེས་ཀྱི་སྣང་བསྡད་ཀྱི་འདུག་དེ་ག་རེ་བྱས་ནས་སྣང་བ་རེད་ཟེར་ན། དེ་སྣང་བསྡད་ཡས་དེ་ཁོ་རང་རང་བཞིན་སྣང་བསྡད་ཀྱི་མ་རེད་ད། ཁོ་རང་རང་བཞིན་དེ་འདྲ་ཆགས་ཡོད་ཙང་དེ་སྣང་བསྡད་མ་རེད་ད། ཁོ་དེ་འདྲ་སྣང་བསྡད་ཡས་དེ་གཏི་མུག་མ་རིག་པའི་བསླད་པའི་དབང་གིས་ནི་ག་རེ་སྣང་བ་རེད། དེ་ཁོ་རང་རང་བཞིན་མ་རེད། ཁོ་རང་རང་བཞིན་དེ་དེ་འདྲའི་སྣང་བ་ནང་བཞིན་མེད་པ་དེ་ཁྱེད་ག་རེ་རང་བཞིན་རེད། གནས་ལུགས་རེད་ཟེར། བྱས་ཙང་ང་དེ་འདྲ་བྱས་ན་དོགས་པ་གཉིས་སྐྱེས་འདུག་བ། ད་དེའི་རྩ་བ། གང་གིས་སྤྲུལ་ཚུལ་མཐོང་ཚེ་གཏི་མུག་སྟུག་པོ་འཇིག་རྟེན་ལ། ཡོད་པ་དེ་ནི་ཡིན་ནོ་ལོག་པ་དག་ཏུ་སྣང་བར་འགྱུར། ཇི་ལྟར་རབ་རིབ་མཐུ་ཡིས། ད་དེ་ག་རེ་ཟེར་འདུག་གང་གིས་སྤྲུལ་ཚུལ་མཐོང་ཚེ་གཏི་མུག་སྟུག་པོ་འཇིག་རྟེན་ལ། ཡོད་པ་དེ་ནི་ཡིན་ནོ་ལོག་པ་དག་ཏུ་སྣང་བར་འགྱུར། འོ་ཡ། ད་དེ་སྤྱིར་བཏང་འདི་ལྟ་བུའི་སྙན་ངག་གི་ཚིག་རྒྱན་ནང་བཞིན་བཟོ་ནས། ཨ་ནི་མ་སྒྲ་ནང་བཞིན་པའི་ཞིབ་ཀྱིས་བཅིངས་བཞག་འདུག་བ། དེ་བཅིངས་བཞག་ཡོད་ཙང་ཚིག་དེ་བལྟས་ཚེ་གོ་ཁག་པོ་འདུག་བ། སྙན་ངག་དང་དེ་ག་རེ་ཟེར་གི་རེད། དེ་ན་འདི་ག་རེ་གསུངས་བསྡད་ཀྱི་རེད་གི་ཟེར་ན། ཨ་ནི་ད་གིན་གོང་དུ་གི་གཟུགས་སོགས་སྔོན་པོ་ལ་སོགས་པའི་གི་གནས་ལུགས་རང་བཞིན་སྟོང་པ་ཉིད་དེ། ཨ་ནི་གཏི་མུག་མ་རིག་པས་བསླད་པའི་སྐྱེ་བོ་རང་ག་བ་དེ་ཅིག་གི་ཨ་ནི་ག་རེ་མཐོང་གི་མ་རེད། སྣང་གི་མ་རེད། གཟུགས་སོགས་རྣམས་ཀྱི་གནས་ལུགས་ཀྱི་རང་བཞིན་དེ། ཨ་ནི་གཏི་མུག་མ་རིག་པའི་གི་བག་ཆགས་ཀྱིས་མར་བསྒྲིབས་ནས་བསླད་བསྡད་མཁན་གྱི་སྐྱེ་བོ་དེ་གིས་མཐོང་ཐུབ་ཀྱི་མ་རེད། དཔེར་ན། ནམ་མཁའི་དབྱིངས་སུ་གི་ཨ་ནི་གི་ང་ཚོ་ཆར་པ་འབབ་ཤིང་བཟོ་རེད་ལ། ཨ་ནི་སྤྲིན་ནག་པའི་ནམ་མཁའ་ལ་མཐུག་པོ་འཁྲིགས་ཡོང་གི་འདུག་བ། ནམ་མཁའ་ལ་པའི་སྤྲིན་ཚོགས་ཧ་ཅང་གི་པའི་སྤྲིན་ཚོགས་མཐུག་པོ་འཐོར་ཞུས་ན། ཨ་ནི་ང་ཚོ་འཇིག་རྟེན་གང་དུ་མི་ཕལ་བ་དེ་ཅིག་གི་སྤྲིན་པའི་གི་ནམ་མཁའི་དབྱིངས་དེ་བསྒྲིབས་ཚར། ཁྱེད་ཀྱི་ནམ་མཁའི་གི་རང་བཞིན་དེ་མཐོང་གི་མ་རེད་བ། རང་གི་རང་བཞིན་ཅི་འདྲ་ཡོད་པ་དེ་སྤྲིན་དེ་བསྒྲིབས་ཚར་ཡོད་ཙང་དེ་མཐོང་གི་མ་རེད་བ། བྱས་ཙང་ང་འཇིག་རྟེན་གི་མི་ཕལ་བ་དེ་ཅིག་ནམ་མཁའི་དབྱིངས་སུ་སྤྲིན་པའི་གི་ཚོགས་ཆེན་པོ་འཁྲིགས་ཚར་རེད་ལ། ཨ་ནི་ནམ་མཁའ་དེས་བསྒྲིབས་པའི་ནམ་མཁའི་རང་མདངས་དེ་ཅིག་མཐོང་གི་མི་འདུག་བ། དཔེ་དེ་ནང་བཞིན་རེད་བ། སྔོན་པོ་ལ་སོགས་པའི་དངོས་པོ་རྣམས་ཀྱི་གི་རང་བཞིན་གྱི་གནས་ལུགས་སྟོང་པ་དེ་གཏི་མུག་མ་རིག་པའི་གི་མུན་པའི་གི་ཚོགས་བསྒྲིབས་ཚར་མཁན་གྱི་སྐྱེ་བོ་དེ་གིས་རང་བཞིན་མཐོང་གི་མ་རེད། ད་ལྟ་རྐང་པ་གཉིས་དེ་གི་དོན་དག་དེ་འགྲེལ་བཤད་རྒྱག་གི་ཡོད། དཔེ་དེ་དེ་འདྲ་བཞག་གི་ཡོད། དོན་དག་དེ་རེད་བ། ད་དེ་ཚིག་དང་འབྲེལ་ནས་དེ་བསྟན་དགོས་ཡོད། ད་གཏི་མུག་མ་རིག་པའི་གི་བསླད་བསྡད་མཁན་གྱི་སྐྱེ་བོ་གང་ཞིག་གིས་དངོས་པོ་རྣམས་ཀྱི་གི་རང་བཞིན་གྱི་གནས་ལུགས་དེ་མཐོང་གི་ཡོད་མ་རེད། རེད་བ། གང་གིས་ཟེར་དེ་ཟེར་ཡིན་ཟེར་དང་། འོ་ན་རྒྱུ་མཚན་ཟེར། རེད་བ། ད་ལྟ་དེ་གང་དུ་བཙལ་བ་བཙལ་སོང་ཨ། གང་དུ་བཙལ་བ་བཙལ་རིང་ལ་ཁོང་ཚོ་གི་ནི་གནས་ལུགས་དེ་གནས་ལུགས་ཀྱི་རང་བཞིན་མ་རེད་ཟེར་ལབ་སོང་ཨ། གནས་ལུགས་རང་བཞིན་མ་རེད། སྣང་བསྡད་ཡ་དེ་ཁྱེད་གནས་ལུགས་ཀྱི་རང་བཞིན་མ་རེད། ཁོ་རང་རྟོགས་པའི་ཐ་སྙད་པའི་ཚད་མ་དེ་གྱིས་རང་བཞིན་དེ་རྟོགས་ཐུབ་ཀྱི་མ་རེད་ཟེར་ལབ་སོང་བ། དེ་ད་ལྟོ་མི་བདེ་བའི་རྒྱུ་མཚན་གང་གིས་ཤེ་ན་ཟེར། གང་གིས་ཟེར་ཡིན་ཏེ་རྒྱུ་མཚན་གང་གིས་ཤེ་ན་ཟེར། དེ་ལས་དཔེར་ན་ཟེར་ད་ལྟ་དེ་སྤྲིན་ཚོགས་ཟེར་རེད། ཆར་སྤྲིན་གྱི་སྤྲིན་པའི་གི་ཚོགས་ཆེན་པོ་ནམ་མཁའི་དབྱིངས་སུ་འཁྲིགས་ཡོད་དེ་ལ་དེའི་སྒྲིབ་ནས་ཨ་ནི་འཇིག་རྟེན་ཕ་ཡུལ་གྱི་ནམ་མཁའི་གི་རང་མདངས་དེ་མཐོང་གི་མི་འདུག་ག་ཟེར། རེད་བ། དེ་དང་མཚུངས་པ་ཟེར་རེད་བ། སྤྲིན་ཚོགས་དང་མཚུངས་ཟེར་གི་འདུག་བ་དེ། འོ་དེ་དཔེ་རེད་བ་ཟེར། དཔེར་ན་ཟེར། ནམ་མཁའི་དབྱིངས་སུ་གི་སྤྲིན་པའི་གི་ཚོགས་ཆེན་པོ་འཁྲིགས་ཡོད་དེ་ལ་ཨ་ནི་འཇིག་རྟེན་ཕ་ཡུལ་གྱི་ནམ་མཁའི་གི་རང་བཞིན་དེ་མཐོང་གི་མ་རེད་བ་ཟེར། དཔེ་དེ་དང་མཚུངས་པ་ཟེར། གཏི་མུག་མ་རིག་པའི་མུན་པའི་གི་ཚོགས་སྟུག་པོ་དེ། རེད་བ། ཨ་ནི་འཇིག་རྟེན་ཕ་ཡུལ་གྱི་བློ་ཐམས་ཅད་ལ་དེས་བསྒྲིབས་ནས་བསླད་ཚར་རེད། དེ་འདྲའི་བསླད་པ་ཡོད་པ་རྒྱུ་མཚན་དེས་ན། ཨ་ནི་ཁོ་ཚོ་གི་ཡུལ་རྣམས་ཀྱི་རང་བཞིན་གྱི་གནས་ལུགས་དེ་མ་མཐོང་ནས། དེ་ལས་ལོག་པ་ཐོག་ཏུ་ཨ་ནི་ག་རེ། ངོ་བོའི་ངོས་ནས་ཡོད་པ་དེ་ཨ་ནི་སྣང་བར་འགྱུར་བ་རེད། ད་དེ་ཟིན་ཡིན་ཙང་། ད་དེ་ལ་ཡང་དཔེ་གཞན་པ་ཅིག་བཀོད་འདུག་ད་དེ་ད་གིན་དང་པོ་གི་དོགས་པ་དང་པོ་དེ་ལ་ལན་རེད་འདུག་ད་ནི་ད་ལྟ་འདི་ལ་མི་དོགས་པ་གཉིས་བཀོད་འདུག་བ། དོགས་པ་གཉིས། དོགས་པ་གཉིས་ཀྱི་ནི་དོགས་པ་དང་པོ་དེ་གི་ལན་དེ་སྐོམ་པ་དང་པོ། ད་དོགས་པ་གཉིས་པ་དེ་ལ། ངོ་བོའི་ངོས་ནས་དང་རང་བཞིན་ཕྱི་ནས་མེད་པ་ཡིན་ན་ཨ་ནི། ང་ག་དུས་ཡིན་ན་དེ་སྣང་ཡོང་གི་འདུག་ག་རེ་བྱས་ནས་སྣང་བ་རེད་ཟེར་གྱི་ཨེ་འདུག་དེ་ཕྱིན་ཅི་ལོག་གི་བསླད་པའི་དབང་གིས་སྣང་བ་རེད་ཟེར་ཨེ་སོང་། དེའི་དཔེ་ལ། ཇི་ལྟར་རབ་རིབ་མཐུ་ཡིས་འགའ་ཞིག་སྐྲ་ཤད་བདག་ཉིད་དང་། རྨ་གཞན་དག་དང་སྒྲོན་མ་ལ་སོགས་ལོག་པར་འཛིན་བྱེད་པ། དེ་བཞིན་དུ་ནི་གཏི་མུག་ཅན་གྱི་དབང་གིས་མི་ཁེགས་པས། འདི་བཞིན་ལྟ་ཞིང་སྣ་ཚོགས་བློ་གྲོས་ཀྱིས་ནི་རྟོགས་པར་འགྱུར་ཟེར་ཡ་དེ། རེད་བ། ད་དེ། དཔེར་ན་ཟེར་ཇི་ལྟར་ཟེར་དཔེར་ན། མིག་རབ་རིབ་ཀྱིས་བསླད་པའི་མཐུ་ཡི་དབང་གིས། ཨ་ནི་སྐྱེ་བོ་འགའ་ཞིག་ལ་སྐྲ་མར་ཟག་པ་དང་། ཨ་ནི་ཟླ་བ་གཅིག་དེ་གཉིས་སུ་སྣང་ཡ་དང་། རྨ་བྱའི་མདོངས་ཟེར་ན་མར་མེ་གི་རྩེ་མོ་དེ་ལ་ཟེར་གི་མེད་འགྲོ་སོགས་ཏེ། མར་མེའི་རྩེ་མོ། ང་ཚོ་ཚེ་ནང་སྐོར་ལ་མར་མེ་གི་པར་བརྗོད་རེད་དེ། མར་མེ་དེ་གི་རྒན་མདོག་ཅིག་ཨ་ནི་མདོག་འདྲ་མི་འདྲ་དང་འདྲ་ཤར་ཡོང་གི་རེད་བ། མར་མེ་གི་རྒན་མདོག་འདྲ་མི་འདྲ་ཤར་ཡོང་དུས་ལ་མི་ཁ་ཤས་དེ་རྨ་བྱའི་སྒྲོ་མདོངས་ནང་བཞིན་དུ་སོང་གི་ཡོད་ས་རེད། བྱས་ཙང་རྨ་བྱའི་མདངས་འདུག་ཟེར་ཏེ། དེ་མེད་འགྲོ་སོང་འདུག་རྨ་བྱའི་མདངས་འདུག་ཟེར་ན་མར་མེའི་རྩེ་མོ་ལ་རྨ་བྱའི་མདངས་ཀྱི་སྣང་བ་ཤར་ཡ། མིག་རབ་རིབ་བསླད་པ་ལ་བརྟེན་ནས་སྐྱེ་བོ་འགའ་ཞིག་སྐྲ་ཟག་པ་སྣང་བསྡད་ཡ་དང་། ཟླ་བ་གཅིག་གཉིས་སུ་སྣང་བསྡད་ཡ་དང་། མར་མེའི་རྩེ་མོ་ལ་རྨ་བྱའི་མདངས་ཤར་བསྡད་ཡ། ད་ག་ནང་བཞིན་རང་གི་ཕོ་བའི་ནང་གི་ཁ་ལག་ནང་ལོགས་ནས་ཨ་ནི་ཅིག་འབུ་གི་རིགས་དེ་དང་པའི་ཡང་པའི་རྩུབ་པའི་གི་རིགས་ན་དང་འགྲོ་གད་སྙིགས་བཟོ་ན་དང་འགྲོ་ཨ་ནི་མེད་བཞིན་དུ་ལོག་པར་འཛིན་པ་བྱེད་ཀྱི་འདུག་ཨ། དཔེ་དེ་བཞིན་དུ་གཏི་མུག་མ་རིག་པའི་རྐྱེན་གྱི་དབང་གིས་བྱིས་པ་མི་མཁྱེན་པའི་གི་ཨ་ནི་སོ་སོ་སྐྱེ་བོ་ཐ་མལ་པ་དེ་རྒྱུད་ལ་ཨ་ནི་ག་རེ་རེད་ཟེར་ན། འདི་གཞན་གྱི་ཆོས་དང་། འདི་གཞན་གྱི་ཆོས་ལྟ་ཞིག་ལྟ་ཅི་མིན། འདུས་མ་བྱས་ཀྱི་གི་ཀུན་རྫོབ་ཀྱི་སྣ་ཚོགས་པ་དེ་དག་ཡང་བློ་གྲོས་ངན་པའི་དབང་གིས་ཨ་ནི་རང་བཞིན་དུ་ངོ་བོས་ཡོད་པ་དེ་རྟོགས་པ་བ་འཛིན་པར་འགྱུར་གྱི་རེད། དེ་ནི་ཟེར་གི་མེད་འགྲོ། འདི་གཞན་ལྟ་ཞིག་ཟེར་གྱི་དེ་འདི་གཞན་གྱི་ཆོས་ལྟ་ཅི་མིན། འདུས་མ་བྱས་ཀྱི་ཀུན་རྫོབ་སྣ་ཚོགས་པ་དེ་དག་ཡང་ཟེར་གི་མེད་འགྲོ་སོང་། རེད་བ། རང་ཉིད་བློ་གྲོས་ངན་པའི་དབང་གིས་རང་རང་དུ་ངོ་བོས་དེ་རྟོགས་པ་དེ་སྣང་བའི་དེ་སྣང་བ་དེ་འཛིན་པར་འགྱུར་གྱི་འདུག་ད་གིན་དེ། རབ་རིབ་ཀྱིས་བསླད་པའི་དབང་གིས་དེ་ནི་ད་གིན་དེ་འདྲ་དེ་འཛིན་འགྲོ་གི་འདུག་བ། དེ་དང་གཅིག་པ་རེད། གལ་ཏེ་གཏི་མུག་དེ་ནི་ལན་གཅིག་གཏི་མུག་མེད་པ་སྟེ། མི་འགྱུར་ཞེས་བྱ་མི་མཁས་ཁོ་ནས་རྟོགས་པ་གོར་མ་ཆག་བློ་བཟང་ཉི་མས་མུན་པ་སྟུག་པོ་རྣམ་པར་བསལ་བ་ཡི། མཁས་པ་དག་ནི་སྟོང་ཉིད་ཁུར་དུ་ཆེས་ཆེར་གྲོལ་བར་འགྱུར་ཟེར། ད་འདི། ད་ཕྱི་ནང་གི་གནས་ལུགས་རང་བཞིན་སྟོང་པ་ཉིད་དེ། གཏི་མུག་མ་རིག་པའི་གི་བསླད་དེ་ངེས་གི། ཨ་ནི་ཚུར་མཐོང་ཐ་མལ་པ་དེ་ལ། ཨ་ནི་ག་རེ་ཡོང་རང་བཞིན་དེ། གནས་ལུགས་ཀྱི་སྟོང་པ་ཉིད་དེ་མ་མཐོང་ནས་དེ་ལས་ལྡོག་སྟེ་རང་བཞིན་དུ་ངོ་བོའི་ངོས་ནས་ཡོད་པ་དེ་ཨ་ནི་སྣང་བསྡད་ཀྱི་ཡོད་རེད། ད་ཕྱི་ནང་གི་གནས་ལུགས་སྟོང་པ་ཉིད་དངོས་གནས་དེ། རང་བཞིན་དངོས་གནས་དེ་སུས་རྟོགས་ཀྱི་རེད་ཟེར་ན། ཨ་ནི་བློ་གྲོས་བཟང་པོ་རེད་བ། ཨ་ནི་མ་རིག་པའི་གི་རྐྱེན་གྱིས་བྲལ་ཚར་མཁན་གྱི་འཕགས་པའི་སྐྱེས་བུ་དེ་ཅིག་གིས་ཨ་ནི་རང་བཞིན་དེ་དངོས་གནས་མཐོང་ཡོང་གི་རེད། རེད་བ། དཔེར་ན་ང་ཚོ་ག་རེ་ད། མིག་རབ་རིབ་བསླད་པ་ལ་བརྟེན་ནས་མར་ལ་སྐྲ་ཟག་པ་སྣང་བསྡད་མཁན་གྱི་མི་དེ། རེད་བ། ཨ་ནི་དེའི་གི་ ཁོ་རང་གི་དེ་སྐབས་དེ་དུས་ཀྱི་དངོས་ཡོད་གནས་ཚུལ་དེ་ཁོས་མཐོང་ཡོད་རེད། དེ་མཐོང་མི་འདུག་བ། ཁོ་རང་མིའི་ར་རི་སླེབས་ནས་གོ་སྐྲ་ཅུང་མགོ་ལ་ཟ་ཤེས་ལ་མ་རེད། ཁོ་སྐྲ་མགོ་ལ་ཟ་བ་ནང་དེ་བྱས་ར་བ། དེ་སྐབས་དེ་དུས་དངོས་ཡོད་མགོ་ལ་མི་སྐྲ་ཟ་བསྡད་ཡོད་ལེ་རེད། དེ་སྐབས་དེ་དུས་དངོས་པོའི་གནས་ཚུལ་ལ་མགོ་ལ་མི་སྐྲ་ཟ་དེ་བཞིན་མེད་བ། ཁོ་རང་མིའི་ར་རི་སླེབས་པའི་དབང་གིས་ནི་མགོ་ལ་སྐྲ་ཟ་བ་སྣང་བསྡད་ར་བ། དེ་འདྲའི་སྣང་བསྡད་མཁན་མི་དེས། སྣང་བསྡད་མཁན་མི་དེས། སྐབས་དེ་མགོ་ལ་སྐྲ་ཟ་མི་དེ་གི་དངོས་ཡོད་གནས་ཚུལ་དེ་ཁོས་ཤེས་བསྡད་ཡོད་རེད། དེ་ཤེས་བསྡད་ཡོད་མ་རེད། རེད་བ། མགོ་ལ་སྐྲ་ཅིག་ཟ་ལེ་མ་ལེ་དེ་མགོ་ལ་སྐྲ་ཟ་བ་སྒྲོ་བཏགས་ཡོད། ག་རེ་ཟེར་ན་མི་ར་རི་སླེབས་པའི་དབང་གིས་གི་དངོས་པོའི་གནས་ཚུལ་ལ་ཁོས་ལོག་པར་བཏང་ནས་སྒྲོ་བཏགས་ནས། དེ་འདྲའི་སྐྱེ་བོ་དེ་གི་སྐབས་དེ་དུས་ཀྱི་སྐྲ་ཟ་མི་ཟིག་གི་དངོས་ཡོད་གནས་ཚུལ་མཐོང་མི་འདུག་ག། ད་མི་ར་རི་སླེབས་པ་དང་བྲལ་བའི་སྐྱེ་བོ་དེ་གི་མི་གཅིག་ནས་ར་རི་སླེབས་མེད་མཁན། རེད་བ། མི་ལ་དབང་པོ་ལ་སྐྱོན་ཞུགས་མེད་མཁན། སྐྱེ་བོ་དེ་གི་སྐབས་དེ་དུས་མགོ་ལ་སྐྲ་ཟ་མི་ཟ་གི་གནས་ཚུལ་ཚང་མ་དེ་ཇི་མ་ཇི་བཞིན་ཤེས་གི་རེད། ཤེས་གི་རེད་བ། དཔེ་དེ་ནང་བཞིན། གཏི་མུག་མ་རིག་པའི་གི། བདེན་འཛིན་མ་རིག་པའི། གཏི་མུག་མ་རིག་པའི་གི་མ་བསླད་བསྡད་མཁན་ང་ལྟ་བུ། སྐྱེ་བོ་ཐ་མལ་པ་དེ་གི་ཆོས་རྣམས་ཀྱི་གནས་ལུགས་རང་བཞིན་སྟོང་པ་དེ་དངོས་གནས་ཤེས་གི་མ་རེད། ཆོས་རྣམས་ཀྱི་གནས་ལུགས་རང་བཞིན་དངོས་གནས་ཡིན་པ་དེ་ཁོས་ཁྱོན་ནས་ཧ་གོ་གི་ཡོད་མ་རེད། གཏི་མུག་མ་རིག་པའི་གི་ཕར་བསྒྲིབས་ནས། དེའི་རྐྱེན་གྱིས་གི། རང་བཞིན་དེ་མཐོང་མི་དགོས་ཀྱི་དེ་དེ་ལས་ལྡོག་སྟེ་བདེན་པ་དང་རང་བཞིན་ཡོད་པ་ཅིག་ཁོ་ལ་དེ་ཕྱིན་ཅི་ལོག་ཏུ་འཛིན་གི་ཡོད་རེད། དེ་འདྲའི་ཆགས་བསྡད་ཡོད་རེད། ད་གཏི་མུག་མ་རིག་པའི་གི་སྐྱོན་ཡོངས་སུ་བྲལ་ཚར་མཁན། གཏི་མུག་མ་རིག་པའི་གི་སྐྱོན་གྱིས་གོས་པ་མེད་མཁན། བློ་གྲོས་བཟང་པོ་ལྡན་པའི་འཕགས་པའི་སྐྱེས་བུ་གི་ཨ་ནི་ཆོས་རྣམས་ཀྱི་གནས་ལུགས་རང་བཞིན་སྟོང་པ་ཉིད་དེ་ཤེས་གི་ཡོད་རེད། ཧ་གོ་གི་ཡོད་རེད། གོ་གི་འདུག་བ། བྱས་ཙང་ད་ལྟ་ཤོ་ལོ་ཀ་གི་དེ་གསུངས་བསྡད་ཡོད། གལ་ཏེ་གཏི་མུག་དེ་ནི་ལན་ཅིག་གཏི་མུག་མེད་པ་སྟེ། མི་འགྱུར་ཞེས་བྱ་མི་མཁས་གང་ནི་རྟོགས་པ་གོ་མ་ཆོད། བློ་བཟང་ཉི་མས་མུན་པ་སྟུག་པོ་རྣམ་པར་བསལ་བ་ཡི། མཁས་པའི་དོན་ནི་སྟོང་ཉིད་ཀུན་ཏུ་ཁྱོད་ཀྱིས་འགྲོ་བར་འགྱུར་ཟེར་ཏེ་རྐང་པ་དང་པོ་གཉིས་པོ་དེ་གི། ཨ་ནི་གཏི་མུག་མ་རིག་པའི་གི་མ་བསླད་བསྡད་མཁན་དེ་གི་ཆོས་རྣམས་ཀྱི་གནས་ལུགས་རང་བཞིན་མཐོང་གི་མ་རེད། དཔེར་ན་ད་ངས་མི་ར་རི་སླེབས་པ་ལ་བརྟེན་བསྡད་མཁན་སྐྱེ་བོ་དེ་གི་སྐབས་དེ་དུས་ཀྱི་དངོས་ཡོད་གནས་ཚུལ་མཐོང་གི་མི་འདུག་དེ་དང་གཅིག་པ་རེད། མི་ར་རི་དང་སླེབས་པ་དང་བྲལ་ཚར་མཁན་སྐྱེ་བོ་དེ་གི། སྐབས་དེ་དུས་ཀྱི་དངོས་ཡོད་གནས་ཚུལ་དེ་ཇི་ལྟར་མཐོང་བ་ནང་བཞིན། གཏི་མུག་ར་རི་པའི་བསླད་པ་དང་བྲལ་བའི་བློ་གྲོས་བཟང་པོ་ལྡན་པའི་འཕགས་པའི་སྐྱེས་བུ་ནང་བཞིན་ཆོས་རྣམས་ཀྱི་གནས་ལུགས་རང་བཞིན་སྟོང་པ་ཉིད་དེ་ཨ་ནི་ག་རེ་ཡོད། ཁོང་དུ་ཆུད་ཀྱི་ཡོད་རེད། དེ་ཁོང་དུ་ཆུད་པ་ལ་བརྟེན་ནས་དངོས་གནས་བློ་དེ་ཕྱོགས་སུ་འཁྲིད། དེ་ནས་གོམས་པར་བྱེད་པ་ལ་ག་ལེ་ག་ནས་སྐྱོན་མཐའ་དག་ལས་གྲོལ་ཏེ་གྲོལ་བ་ཐར་པ་མྱ་ངན་ལས་འདས་པར་འགྱུར་འགྲོ་གི་རེད་གསུངས་པ་རེད་བ། གལ་ཏེ་ཟེར་ད་དེ་གསུངས་ཡོད། རྐང་པ་དང་པོ་གཉིས་ཀ་དེ་གཏི་མུག་མ་རིག་པས་བསླད་བསྡད་མཁན་སྐྱེ་བོ་དེ་གི་ཡིན་ལུགས་མི་མཐོང་བ་དེ། རྐང་པ་ཕྱི་མ་གཉིས་པོ་དེ་ར་རི་དེ་དང་བྲལ་སོང་ན་གནས་ལུགས་མཐོང་གི་དེ། དེ་གསུངས་ཡོད། གལ་ཏེ་གཏི་མུག་བརྟེན་ནས་ལན་འཇུག་ཟེར། གལ་ཏེ་ཟེར། གཏི་མུག་མ་རིག་པའི་གི་ར་རི་ལ་གཏི་མུག་མ་རིག་པ་དེ་ལ་བརྟེན་ནས་བརྟེན་པའོ། དེའི་དབང་གིས་ཨ་ནི་ལས་སོགས་ལན་འཇུག་གི་ཡོད་རེད་ཟེར། རེད་བ། གཏི་མུག་བརྟེན་ནས་ལན་འཇུག་ཡོད་ཟེར། གཏི་མུག་མ་རིག་པ་ལ་བརྟེན་ནས། དེའི་རྟགས་ཀྱིས་དེའི་དབང་གིས་ཨ་ནི་ལས་བཟང་ངན་དེ་འཇུག་གི་ཡོད་རེད་ཟེར། ད་སྤྱིར་བཏང་འདི་བཟུང་ན་ཐོག་མེད་མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་སོགས་ཟེར་གྱི་དེ་གོ་བ་ལེན་ན་འགྲིག་ཡོད་རེད་བ། གཏི་མུག་མ་རིག་པ་ལ་བརྟེན་ནས་ཐོག་མེད། གཏི་མུག་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་དེ་འཇུག་གི་ཡོད་རེད། གཏི་མུག་མ་རིག་པ་དེ་མེད་ན། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་དེ་འཇུག་ཡ་ཞིག་ཆགས་ཀྱི་མ་རེད། དཔེར་ན་རྒྱུ་མེ་ལ་བརྟེན་ནས་དུ་བ་འཇུག་གི་རེད། རྒྱུ་མེ་མེད་ན་དུ་བ་འཇུག་ཡ་ཡོད་མ་རེད་བ། གནས་ཚུལ་དེ་འདྲ་ཞིག་རེད་ཟེར། ཡིན་ན་ཡང་ཁོ་དངོས་ཡོད་གནས་ཚུལ་ལ་རེད་བ། གཏི་མུག་མ་རིག་པ་ལ་བརྟེན་ནས་འདུ་བྱེད་ཀྱི་ལས་འཇུག་པ་དང་། གལ་སྲིད་གཏི་མུག་མ་རིག་པ་དེ་འགགས་སོང་ན་འདུ་བྱེད་ཀྱི་ལས་དེ་ཡང་ཨ་ནི་འགག་འགྲོ་གི་ཡོད་པའི་དངོས་པོའི་གནས་ཚུལ་ལ་དངོས་ཡོད་ན། དེ་འདྲའི་ཆགས་བསྡད་རེད་དེ། གཏི་མུག་མ་རིག་པའི་གི་མ་བསླད་བསྡད་མཁན་གི་མི་མཁས་པའི་གི་བྱིས་པ་སོ་སོ་སྐྱེ་བོ་ཐ་མལ་པ་དེ་ལ་ཅི་འདྲ་རེད་ཟེར་ན། ཨ་ནི་གནས་ཚུལ་དེ་གི་ཕྱིན་ཅི་ལོག་ཁོ་ནས་སྒྲོ་བཏགས་ནས་ཕྱིན་ཅི་ལོག་དེ་འཛིན་བསྡད་ཡོད་རེད། རེད་བ། མི་མཁས་ཁོ་ནས་རྟོགས་པ་གོ་མ་ཆོད་ཟེར། མི་མཁས་པའི་གི་བྱིས་པ་སོ་སོ་སྐྱེ་བོ་དེ་རང་ཉིད་ཀྱི་རྒྱུད་ཀྱི་གཏི་མུག་མ་རིག་པ་ཁོ་ནས་ཨ་ནི་ཕྱིན་ཅི་ལོག་དེ་རྟོགས་པའོ་སྒྲོ་འདོགས་པ་དེ་གོ་མ་ཆོད་ཟེར། གདོན་མི་ཟ་བ། དེ་ག་རང་ཆགས་བསྡད་ཡོད་རེད་ཟེར་ལ། བློ་བཟང་ཉི་མས་ཟེར། ཨ་ནི་གཏི་མུག་མ་རིག་པའི་གི་ར་རི་གི་བསླད་པ་མེད་པ། སྐྱོན་གྱིས་གོས་པ་མེད་པ། རེད་བ། ཨ་ནི་བློ་གྲོས་བཟང་པོས་དེ་ཉི་མའི་གཟུགས་སུ་བཀོད་ནས་དེའི་ཉི་མ་དེ་གི་ གཏི་མུག་མ་རིག་པའི་མུན་པའི་གི་ཚོགས་ཐམས་ཅད་ཕར་རྣམ་པ་ཕར་བསལ་ཏེ། དེ་འདྲའི་བསལ་ཡོད་ཀྱི་མཁས་པ། འཕགས་པའི་གང་ཟག་དེ་གིས་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དེ་ཁོང་དུ་ཆུད་དེ་ཡང་ཡང་གོམས་པ་ལ་བརྟེན་ནས་གྲོལ་བར་འགྱུར་གྱི་རེད། འོ་དེ་སོང་རྟགས་མཚན་རེད། ཡ་ད་དེ་ཤ་ཤ།